ནི་རེད། རེད། དེ་ནི་ཁམས་པ་རེད། དེ་ནི་ཨ་མདོ་ད་ཚང་མ་དེ་སྐད་གོ་རེད། སྐད་གོ་རེད་བ། དེ་ཡིན་དུས་ང་ཚོ་གི་ཚང་མ་གི་ཨ་མདོ་སྐད་ཤུགས་ཆེ་སོང་ན་གོ་མ་རེད། མ་ཚད་ཁོ་གི་འདི་ཡུས་ཧྲུའུ་སྐད་ལེ་ཚེ་ལེ་ཚེ་བཤད་ཤེས་ཡོད་རེད། ད་ཁོང་གི་ཁྱེད་རྣམ་གཉིས་ཁ་སང་སོང་དེ་ཡ་དེ་འདྲ་ལབ་དུ་ནི་འདྲ་ཡོད་དེ་ཁོང་ག་སོང་ཡོད་རེད་བ། ཤོང་ལྗོངས་ཤིག་ད་དོན་དག་ཞིག་གི་ཅིག་སློབ་མོ་སློབ་མོ་ཅང་པོ་དགོ་ནི་རེད། ད་ཅང་སློབ་མོ་སློབ་མོ་ཅང་ཆིར་གེ་ཐད་གཏོང་མ་ཡིན་ན་ཆི་མོ་ཟིག་ན་ཐད་གཏོང་སྟེང་ནས་ཆི་མོ་ཟིག་ན་དེ་མྱི་གཅིག་ཟིག་དགོ་ནི་རེད་ནི། ཐད་གཏོང་ཡེ་དུས་ཡག་པ་ཟིག་དང་ཐད་གཏོང་ཡེ་མ་ཡེ་ཚར་དུས་ཡང་ཅིག་བཙོག་པ་ཟིག་དེ་མོ་ཟིག་ཡོད་ནི་མ་རེད། ཆ་ག་འདྲ་ཟིག་ན། ཨ་ནི་ག་ད་ཕོ་བོ་ཡེ་པ་འདེབས་ཀྱི་ལི་ད་ཨ་ནི་ག་འདྲ་ན་དེ་རང་ངོ་ཤེས་སོང་ནི་རེད། ཡང་ལྟ་ག་ནི་འདྲ་འདྲ་ཟིག་ན་ཉོར་གྱི་ངས་ཁྱོད་རོགས་རེ་ཐང་ན་ཐང་ཁྱོད་ང་རོགས་རེ་ཐང་ན་ཐང་། ད་ང་འདྲ་ཟིག་ན་ཁྱོད་རོགས་རེ་མ་ཐང་ན་ངས་ཁྱོད་གནོད་ལེ་ནི་མ་རེད། ད་དེ་མོ་ཡིན་ད་ཕོ། ད་ལྟ་གི་མྱི་ཆུང་ཆུང་ཟིག་སྐད་ཆ་མང་པོ་བཤད་དེ་ནི་དེ་ར་བདེ་མོ་མ་རེད་རེད། ལགས་སོ། ངས་ཁྱོད་ལ་དྲི་བ་ཁ་ཤས་དང་ཨ། རེད་རེད་རེད། དྲི་བ་དེ་ང་ཚོ་ད་ལྟ་གི་སྤྱི་ཚོགས་དང་ཡང་ཅིག་འབྲེལ་བ་ཆེན་པོ་ཡོད་ནི། རེད་རེད་རེད། དེ་འདྲ་ཅིག་རེད། ལྷག་པར་དུ་ཁྱོད་རང་གི་ད་དྲ་གྲགས་ཅིག་རེད། དྲ་གྲགས་ཅིག་དྲ་ཟེར་བ་ཅིག་ངོས་ནས་ཡང་དེ་ལས་ཀྱང་འབྲེལ་བ་ཆེན་པོ་ཅིག་རེད། རེད་རེད་རེད། མ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁ་སང་དེ་རིང་ང་རང་ཚོ་བོད་མི་སྤྱི་ཚོགས་ནང་ནས་དྲ་ཟེར་མཁན་ཇེ་མང་ནས་ཇེ་མང་འགྲོ་གི་ཡོད་པ། ཐད་གཏོང་ཡང་བྱེད་མཁན་ཇེ་མང་འགྲོ་གི་ཡོད་པ། བོད་མིའི་སྤྱི་ཚོགས་མང་པོ་ཅིག་ཡང་ཐད་གཏོང་པ་དང་དེ་འདྲས་ལ་མིག་དཔེ་ལྟ་གི་ཡོད་པ། ཁོ་རང་གི་ལས་ཀ་ག་རེ་བྱས་པ་ཡིན་ན། ལྟ་བ་ག་རེ་བླངས་པ་ཡིན་ན་ཅིག་དྲ་གྲགས་དེའི་ལྟ་སྟངས་འདྲ་བོ་ལེན་གི་ཡོད་པ་ཧ་ཅང་མང་པོ་རེད། དེ་ཡིན་པའི་ངོས་ཐད་ནས་ང་ཚོ་ཅིག་དྲ་ཟེར་མཁན་ཅིག་དང་དྲ་གྲགས་ཅིག་གི་ངེས་པར་ན་སྒྲུབ་དགོས་པ་གི་ཆ་རྐྱེན་ག་འདྲས་དགོས་རེད། ངེས་པར་ན་སྤང་དགོས་པ་གི་ཆ་རྐྱེན་ག་འདྲས་ཡོད་རེད། སྤང་བླང་གི་ཁྱད་པར་གཉིས་ག་འདྲས་བཞག་དགོས་ས་རེད། ཁྱོད་རང་ཉིད་ལ་མཚོན་ན། ཨོ། ང་སྤྱི་ཚོགས་ལ་ཤན་ཤུགས་སྤྲོད་མཁན་མི་ཅིག་ཡིན་པའི་ངོས་ནས། ང་ངེས་པར་དུ་རྨང་གཞི་གི་གཞི་རྩ་སྟེང་ནས་ང་ལ་སྤང་བླང་གི་འགན་འཁྲི་གཉིས་ཡོད་བསམ་རྒྱུ་གི་ཁྱོད་འདུ་ཤེས་ཡོད། འདུ་ཤེས་ཡོད་ཀྱི་རེད། ཏག་ཅིག་སོང་ད་ཁྱེད་རང་། ད་ངས་བརྒྱ་ཆའི་100་བཤད་ན་བརྒྱ་ཆའི་100ཐམ་པ་ནས་བརྒྱ་ཆའི་21་དེ་ར་ཟིག་གོ་མ་ཐར། ད་གཙོ་བོ་འདི་གི་གཙོ་བོ་དྲ་རྩེ་སྟེང་འདྲ་འདྲ་བོ་ནི་ནི་ཡ་ར་ཅིག་ཞིག་གི་ཤུགས་རྒྱག་དགོས་ས་བོ་གང་རེད། མ་ར་ཅིག་ལེན་དགོས་རྒྱུ་བོ་གང་རེད་དེ་ཟེར་བ་ནི་རེད་མོ། དེ་ཡང་མ་རེད། སྤྱི་ཚོགས་ཀྱི་སྟེང་ནས། ཁྱེད་རང་གི་ང་དྲ་ཟེར་བ་ཞིག་སྤྱི་ཚོགས་ལ་ཤན་ཤུགས་སྤྲོད་མཁན་ཅིག་རེད་ཨ་ཁྱེད་རང་། རེད་རེད་རེད་རེད། དེ་ཡིན་ང་ངེས་པར་ན་བོད་ཀྱི་ཅིག་རིག་གནས་ཕྱོགས་ནས་ན་འདྲ། སྤྱི་ཚོགས་ཀྱི་ཁོ་རང་གི་ཅིག་སེམས་ཤུགས་ཀྱི་སྟེང་ནས་ལྟ་བ་གི་སྒང་ནས་ཤན་ཤུགས་ཀྱིས་ཐེབས་གི་རེད་བ། དེ་སྒང་ནས་ཡིན་གཅིག་མིན་གཅིག་ངས་འདི་ངེས་པར་ན་སྒྲུབ་དགོས་ཀྱི་ཟེར་རེད། རེད་རེད། འདི་ངེས་པར་ན་ང་ཆི་འདྲ་ཅིག་ལ་ཐུག་ན་འདི་སྤང་དགོས་ཀྱི་རེད་བསམ་གྱི་ཁྱོད་རང་གི་སྤང་བླང་གི་འགན་འཁྲི་གཉིས་ཡོད་དགོས་ཀྱི་རེད་བསམ་གི། རེད་རེད་རེད། དེ་ཁྱོད་རང་ངོས་ནས་ག་འདྲ་ཅིག་ཡོད། དེ་འདྲ་འདྲ་ཟིན་དུས་ད། སྐད་ཆ་ཡག་བཙོག་མེད་ནི་ཐད་ཀ་ཐོག་བཤད་རྒྱུ་ན་ཞེ་མི་ན་པ་གཙོ་བོ་ནང་གི་གཙོ་བོ་ཆི་རེད་ཟེར་དུས་ཆ་ག་ངོ་མི་གི། ད་བོད་སྐད་ཀྱི་ལམ་ནས་ངོ་མི་ཁ་བརྡ་ཟེར་འདི་བའི་འཇོག་ཧོ་དུས་དེ་ད་ངོ་མི་གི་དེ་གོ་ནི་མི་གོ་ནི་ར་མང་ང་ཡོད་རྒྱུ་རེད། མདོར་ན་དེ་རེད་ལས་རང་རང་འདྲ་འདྲ་ཟིག་གི་ཚང་ནས་བཤད་ན་ཟེར་དགོས་ནི་རེད་ལ། རང་རང་འདྲ་འདྲ་ཟིག་གི་སྟེང་ནས་བཤད་རྒྱུ་ན་དེ་རེད། གཙོ་བོ་ཆེས་གཞི་རྩ་བོ་དེ་རེད་ལས་བོད་ལྭ་ཇ་ཐག་ཟིག་གོན་རྒྱུ་དེ་རེད་རེད། དེ་ལ་ཁ་ནས་བོད་སྐད་གཙང་མ་ཟིག་གི་ཐད་གཏོང་བའི་རྒྱུ་དེ་རེད་རེད། དེའི་འཕྲོ་འདི་དེ་རེད། ད་ཅིག་ལམ་ཡག་པ་ཟིག་ག་ཞུགས་ཐུབ་ན་ངོ་མི་གི་ལམ་ཡག་པ་ཟིག་ག་ཞུགས་ཡི་མ་འོངས་པ་ཟིག་ག་རང་རང་ང་ཅིག་ཞེ་མི་བཟོ་ན་ཆོག་གི། སྤྱི་ཚོགས་སྟེང་གི་ཤེས་ནི་ཟིན་ན་ཆོག་གི། བརྒྱ་ཆའི་100ཐམ་པ་དེ་རེད་ལས་གཞན་རང་ང་ཞེ་མི་ཟིག་སྤྱི་ཚོགས་ག་ཤེས་ནི་དགའ་ནི་ཟིག་ཡོད་ན་དེ་ནང་ནས་དེ་རེད་ཆེས་མ་མཐའ་ར་དེ་རེད་བརྒྱ་ཆའི་80ཐམ་པ་ཁྱོད་ཐད་གཏོང་རེ་ཡིན་ན་ཁྱོད་ས་གང་ཟིག་ག་སོང་ན། ཨོ་ཚོང་ཟིག་བརྒྱབ་ན་སྐད་ཆ་ཟིག་བཤད་ན་ར་ཁྱོད་ཅིག་ཨོ་ཅིག་འགྲིག་འདུག་གོ་གི། མྱི་ཟིག་གི་འགྱོ་སྟངས་འདུག་སྟངས་མ་ཁ་མྱི་གཞི་ན་འདྲ་བོ་འགྲིག་འདུག་གོ་གི་ཟེར་རྒྱུ་རེད། དེ་ནས་ཅིག་ཆི་ཟིག་དགོས་ནི་རེད་གོ། དགའ་ན་མི་དགའ་ན་ར་མི་དགའ་གཉིས་ནང་ས་ན་ད་བརྒྱ་ཆའི་80ན་འགྲོ་རང་རང་ཅིག་དགའ་ན་འདྲ་ཟིག་མང་ཧོ་དུས་ད་ཙི་ག་ཟིག་འགྱོ་སྟངས་འདུག་སྟངས་ར་ཅིག་མྱི་གཞི་ཤོད་པ་གི་སྟངས་ནས་ར་ཅིག་འགྲིག་འདུག་གོ་ནོ་དེ་མོ་ཟིག་རེད་ད། དེ་མིན་ནི་ད་ཅིག་ཆི་ཟིག་ནི་གོ་དོ་ཁུར་ཟིག་མང་ནི་ཙམ་ཟིག་ད་ཐད་གཏོང་ནང་མྱི་གྲངས་ཟིག་མང་ནི་ཙམ་ཟིག་མ་གཏོགས་དེའི་ནང་གི་མྱི་དེ་ཅིག་ཆི་ཟིག་ནི་རང་རང་གི་བག་ཆགས་བཞག་ནོ་ཅིག་ཡག་པ་ཡག་པ་ལ་མ་འཇོག་དོན་ནི་རེད། བཙོག་པ་བཙོག་པ་ལ་མ་འཇོག་དོན་ནི་རེད། དེ་ཤ་ཀ་ཅིག་ངོ་མའི་ཆུ་ཚོད་ཟིག་གི་ད་ཡོད་ཚད་མཚོན་ནི་རེད། ཁྱོད་ལྟད་མོ་ལྟད་མོ་ཞིག་སོང་ར་ད་ཁྱོད་དེ་རིང་དེ་རེད་ལས། ཅིག་མྱི་གཞི་ཟིག་ཡག་པ་ཟིག་ཅིག་མང་ཚོགས་ནང་བཀག་དགོས་བསམ་པའི་ཁྱོད་གྲྭ་ཟིག་ཡག་པ་ཟིག་རྩི་ཁ་བཏོན་ན་ཉི་མ་ཆ་ཙིག་གི་ད་རྔ་མ་འུག་འོང་ནི་རེད། དེ་གི་ད་ཤ་ཀ་དེ་རེད། གཙོ་བོ་མྱི་གཞི་དེ་ག་ཡ་མཚན་ཐུག་གོ་གི། དེ་ལ་ཁ་ནི་ཤ་ཀི་ཅིག་ཆི་ཟིག་ནི་གོ། ད་ཐད་གཏོང་ཟིན་འདི་གཙོ་བོ་ནང་གི་གཙོ་བོ་འདི་རེད། ད་ཅིག་ཞིག་གི་ཆི་ཟིག་གོ་ནི་རེད་གོ། ཞིག་གི་ཁོག་རྒྱ་ཡོད་དགོས་རྒྱུ། བཟོད་སྒོམ་ཡེད་དགོས་རྒྱུ། ད་དེ་མོ་འདྲ་འདྲ་རེད་བསམ་གི་ཕོ། ང་སྔར་གི་འགྱོ་སྟངས་འགྲོ་ད་དེ་མོ་ཟིག་ཡིན། ད་དེ་གི་ཅིག་འགྲིག་ནི་ར་མི་ཤེས་མི་འགྲིག་གི་ནི་ར་མི་ཤེས་ར། ད་ངས་ཅིག་སྐད་ཆ་བཤད་གོ་ནོ་གོ་རྒྱུ་ཅིག་གོ་གི། ད་དེ་མོ་འདྲ་ཟིག་རེད། དེ་གི་དེ་ནང་ནས་ཡང་ཅིག་ཁྱོད་འདྲི་ཚིག་རེ་ཆི་ཟིག་དྲི་རྒྱུ་གི། ད་ཁྱོད་ཆི་ཟིག་དྲིས་ན་ངས་དེ་རེད། ང་སྔར་གི་ཐ་ཕྱོགས་ནས་ངས་ཁྱོད་བཤད་འཇོག་ནི་རེད་རེད། འདི་ཐད་གཏོང་རེད་ཟེར་དུས་ངས་ཡག་པ་ཟིག་བཤད་རྒྱུ་ར། འདི་ཐད་གཏོང་མ་རེད། ཨ་ནི་ག་ངོ་ཐུག་གི་ཐད་གཏོང་ཡེད་ཤེས་མེད་གི་ཟེར་ངས་ཁྱོད་བཙོག་པ་ཟིག་བཤད་རྒྱུ་ར་ནི་མ་རེད། ད་ངས་ཆི་ཟིག་དྲན་ན་དོ་བཤད་རྒྱུ་རེད་ད། དེ་མོ་འདྲ་ཡིན་ད། ད་གི་ད་དེ་རེད་ལེ། དཔེར་བཞག་ན་དེ་རེད། དཔེར་བཞག་ན་ཟེར་ན་ཤེས་གི་མོ། ཕོ་བོ་ཡེ་པ་འདྲ་ཟེར་ན་དེ་རེད། མང་ཚོགས་འདི་མོ་མང་ང་ཟིག་གི་དེ་རེད་ལེ། ཧར་ཙི་ར་དེ་རེད། ཡུལ་དངོས་སུ་འདི་མོའི་ལྟད་མོ་བལྟས་ཡོད་ནོ། ཐད་གཏོང་ནང་ང་འདི་མོའི་རྒྱབ་སྐྱོར་ཡེད་གོ་ནོ། དེ་ར་ཁེར་གི་སྟེང་གི་ཡང་ཅིག་གྲྭ་རྩེ་ནི་ཟིག་ཁྱད་ཆོས་ཙི་ག་ཟིག་ཡོད་རྒྱུ་རེད་རེད། ཡང་མང་ཚོགས་ཀྱི་སེམས་མ་བག་ཆགས་ཙི་ག་བཞག་ཡོད་རྒྱུ་རེད། ད་མང་ཚོགས་ཧ་ར་ར་བསྡད་གི་ཙི་ག་ཟིག་ཕན་ཐོགས་ཡོད་རྒྱུ་རེད་རེད། ཕ་སྐད་ཀྱི་སྟེང་ཡིན་ན་ཆོག་གི། གོ་ཆི་ཟིག་གི་སྟེང་ཡིན་ན་ཆོག་གི། ད་ཅིག་ངོ་མས་མྱི་ཟིག་ག་བག་ཆགས་བཞག་མྱི་བཞག་གི་སྟེང་ནས་བག་ཆགས་ཡག་པ་བཞག་ཡིན་འདི་མོ་ཟིག་གི་ཐད་གཏོང་ནང་ར་མྱི་གྲངས་ཟིག་ཡོད་རྒྱུ་རེད། མྱི་གྲངས་མང་ང་ཟིག་བལྟས་ཡོད་རྒྱུ་རེད། ཡུལ་དངོས་ར་འདི་ཆ་གི་འདི་བལྟས་ཡོད་རྒྱུ་རེད། ད་དེ་མོ་ཟིག་རེད་ཡ་པོ། འབྱོར་སྟངས་འདྲ་འདྲ་བོ་ད་ཁྱོད་ད་མ་ནི་ཆི་ཟིག་བཤད་རྒྱག་གི། དེ་ངའི་དྲི་བ་གཉིས་པ་ཁྱོད་ལ་འཇོག་བ། དྲི་བ་གཉིས་པ་ཆི་ཟིག་ནི། འདི་ཁྱོད་རང་གི་དྲ་རྩེ་ནི་ཟིག་རེད་ཨ། ང་དྲ་རྩེ་ནི་ཟིག་གི་སྤྱི་ཚོགས་ཀ་ཤན་ཤུགས་གི་ན་འགྲོ་གི། ངས་འདི་ངེས་པར་ན་སྒྲུབ་ཉན་གྱི་མ་རེད། འདི་ང་རང་གི་ཅིག་སྤང་བྱ་ཟིག་ཡིན་བསམ་གྱི་གི། ཁྱོད་རང་གི་སྤང་བྱ་དམ་བཅའ་ཆི་མི་ཡོད་གི། དེ་ཨེ་ཡོད། སྤང་བྱ་འདྲ་ཟེར་ན་དམ་བཅའ་ཆི་ཟིག་རེད་ཟེར་དུས་ད་ང་ངར་གི་འདྲ་ཟེར་ན་མགྱོགས་འཕྲིན་གི་སྟེང་ནས་སྙིང་རྗེ་ད། ཕལ་ཆེར་ད་སྙིང་རྗེ་གཞས་མི་ཟིག་ག་ངོ་མའི་གི་མདོ་དབུས་ཁམས་གསུམ་མ་ཕལ་ཆེར་ངོ་མའི་ཁྲི་ཚོ་40་ནང་ཟིག་ཡོད་གི་རེད། དེ་བར་དུས་ད་བར་ང་ངར་གི་ཅིག་སེམས་ཤུགས་ཟིག་སྤྲོད་རྒྱུ་བོ་ཆི་ཟིག་རེད་ཟེར་དུས་ད། ཐ་སྡུག་མཐའ་ན་དེ་རེད་ལས་ད་དྲ་འདི་ནང་སྐ་ནས་ངས་རྩེ་མ་ཐུབ་ན་ཆོག་གི། ད་དེ་རེད་ལས་འོ་གང་ལྟར་པ་མ་ཧྲེ་གི་ཟིན་ན་ང་ཤི་ནི་ཟིག་ར་ངར་གི་དགའ་ནི་བཞད་ནི་གཏོང་ནི་ཟིག་ད་མདོ་དབུས་ཁམས་གསུམ་མ་ཤ་ར་ཁྲག་གི་འབྲེལ་བ་མེད་ནོ་མིན་ནི་མདོ་དབུས་ཁམས་གསུམ་མ་ངར་སྟག་ག་ན་སྙིང་རྗེ་ང་ཅིག་ཡ་ར་བུད་སོང་ན་འདོད་ནི་མ་ར་མ་སོང་ན་འདོད་ནི་ཟིག་གི་མྱི་མང་ང་བཟོ་རྒྱུ་དེ་མིན་ན་ང་དོ་ཁུར་ཡེད་རྒྱུ་མ་རེད། གཅིག་རེད་ཐད་གཏོང་ན་རྒྱབ་སྐྱོར་ཡེད་རྒྱུ་མ་རེད། གཉིས་རེད་སྙིང་པར་ནན་རྒྱུ་མ་རེད། གསུམ་རེད་ཞིག་གི་དོ་ཁུར་ཡེད་རྒྱུ་མ་རེད་རེད། དེ་ཡིན་དུས་ད་གཙོ་བོ་ནི་གི་གཙོ་བོ་ང་འདྲ་འདྲ་ཟེར་ན་གང་ལྟར་ཆི་ཟིག་དགོས་ནི་རེད་གོ། ད་དྲ་ལམ་ཟིག་ནས་དེ་རེད་བུད་སོང་ནི་ར་ད་ཆི་མ་མཐའ་གི་ཤེས་དགོས་རྒྱུ་ཟིག་ག་ད། ཆི་ད་པ་ད་དེ་རེད་ལས་རྒྱུ་འབྲས་གི་ཚོང་ཟིག་ག་ཅིག་རང་བཞིན་གི་ཡག་པ་ཟིག་རྒྱབ་རྒྱུ། འོ་ད་ངས་ཆི་ག་ཟིག་དེ་རེད་ཁྱོད་པ་མ་ཧྲེ་གི་ལག་ནས་ཡ་ཆི་ག་ཟིག་དཔེར་བཞག་ན་པ་མ་ཧྲེ་གི་ལག་ནས་ཁ་པར་འདི་ཉོས་པ་ཐོང་། ངས་ཐད་གཏོང་ནང་འདི་དེ་རེད་ལས་སྟོང་ཚོ་བདུན་འདྲ་ཅིག་ཤི་ཡ་ཕོ་བ་ཡེ་བ་ལག་ཞོག་པ་ཐོང་། ཉི་དང་ལག་ཐོན་ཐང་དུས་ད་འདི་ངས་བཞེས་མི་རེད་རེད། མང་ཚོགས་ལག་ཐོན་ཐང་དུས་ཨ་མ་པ་མ་ཧྲེ་གི་ད་འདི་མོ་ཟིག་བཙོང་ཐ་ར་འདི་སྒོར་མོ་འདི་མོ་ཟིག་གི་ད་ཕལ་ཆེར། འདི་སྒོར་མོ་ཟིག་ག་སྟོང་ཆ་ཙིག་མི་ནི་མི་དགོས་གི་རེད། ད་འདི་མོ་ཟིག་ད་ཡིན་གྱི་མ་རེད་བསམ་རྒྱུ། ཁྱོའི་སེམས་མ་མང་ཚོགས་ཀྱི་སེམས་མ་བག་ཆགས་དེ་ཡོད་དུས་ད་ཁྱོད་གང་ལྟར་ཆི་ག་དེ། མང་ཚོགས་ཀྱི་སྒོར་མོ་ཚུར་ར་དཔལ་འབྱོར་རེ་ཞུ་བཏང་བཞིན་ནོ་ར་ཆི་ག་དེ་ཁྱོད་ཧ་ར་ལག་བཞག་ནོ་ད་འགའ་སོང་ནི་རེད། ད་གང་ལྟར་དེ་རེད་ཁྱོད་ཆི་ག་དེ་ཅིག་གང་ལྟར་དེ་རེད་ལས་རྒྱུ་འབྲས་ཚིག་ག་ཟིག་འགའ་འདུག་གོ་ནི་དུ་མོ་ཟིག་རེད། དུ་མོ་ཟིག་དེ་རེད་གཅིག་ཚོང་གི་ས་ནས་ད་དུ་མོ་ཟིག་གི་བག་ཆགས་མི་བཞག་རྒྱུ། གཉིས་རེད་དེ་རེད་ལས་གང་ལྟར་ས་གང་ཟིག་ག་སོང་ན་ཆོག་གི། བྱ་བ་ཆི་ཟིག་ལས་ན་ཆོག་གི། ནམ་ཉི་མ་ཟིག་ག་དྲ་ལམ་ནས་འགྱུར་སོང་ན་ར། རེད། གཉིས་དེ་རེད་རེད། གསུམ་པ་མ་འོ་འདྲ་འདྲ་ཟིན་ན་དེ་རེད། གང་ལྟར་ཤ་གི་ཅིག་ཐད་གཏོང་ཟིག་ཡིན་ན་ཆོག་གི། དེ་རེད། གང་ལྟར་ཐད་གཏོང་གང་གི་ལམ་ཁ་རེད་སོང་ན་ཆོག་གི། རང་རང་གི་དེ་རེད། ད་ལས་རྒྱུ་འབྲས་གི་ད་རྒྱབ་བཤད་ཚིག་གི་རྩ་བ་བཤད་ན་ལས་རྒྱུ་འབྲས་གི་ཅིག་གཙོ་བོ་གཙོ་བོ་འདྲ་འདྲ་ཡིན། དེའི་འཕྲོ་ནས་ད་ཅིག་དཔལ་འབྱོར་འདྲ་འདྲ་བཙལ་རྒྱུ་བོ་དེ་རེད་བསམ་གི། ད་དེ་རྫ་ཏིག་ཐད་གཏོང་ནང་ནས་ང་དེ་རེད། ང་ངར་གི་མྱི་སྒེར་གི་སྟེང་གི་གཤིས་ཀ་བཟོ་ནོ་ད་ང་གཤིས་གི་ཐད་གཏོང་ནང་ནས་ཅིག་ད་མནའ་ཁུར་རྒྱུ་འདྲ་མ། དེ་ནས་ཅིག་གཤིས་གི་སྒོ་མི་སྒོ་ཤ་ཀ་འཛིང་རེས་ནོག་རེས་ཡེད་རྒྱུ་འདྲ་འདྲ། དེ་ནས་ཅིག་འཁྲབ་སྟོན་གི་རང་བཞིན་འཇོག་རྒྱུ་འདྲ་འདྲ། ད་དུ་མོ་ད་ང་ཆེ་པོ་ཆེ་པོ་ཡོད་ནི་མ་རེད། ད་རྒྱབ་སྐྱོར་ཡིན་ན་ང་དེ་རེད་དྲང་མོ་དྲང་ཐད་འཇོག་རྒྱུ། རྒྱབ་སྐྱོར་མ་ཡིན་ནམ་ཉི་མ་ཟིག་གི་དྲ་ལམ་ནས་དེ་རེད་པ་མ་ཧྲེ་གི་ཟེར་རྒྱུ་དེ་བུད་སོང་ན་ར། གང་ལྟར་དེ་རེད་ངས་མང་ཚོགས་ཀྱི་སེམས་མ་དེ་རེད་ཡ་ར་ཅིག་སྤྲོད་ནས་དེ་ཞོར་གི་ཅིག་དཔལ་འབྱོར་ཟིག་ལས་རྒྱུ་འབྲས་དང་ཚད་ལྡན་ཡིན་ནི་དཔལ་འབྱོར་ཟིག་བཙལ་མ་ཐུབ་དུས་རང་ངས་སྐྱ་གར་ཅོག་ཟིག་བཙལ་རྒྱུ་མ་རེད། གནས་སྐབས་ཀྱི་སྒོར་མོ་ཙམ་ཟིག་ངས་ལྟ་རྒྱུ་མ་རེད། ད་དུ་མོ་ཟིན་ཐབས་ཕོ་ད། ཡ་ཡ། ད་ཙི་ག་ཟིག་ཞ་ཡི་ཆུང་ཆུང་ཟིག་ནས་བཤད་རྒྱུ་ཙི་ག་མང་ཐ་ན། ཞ་ཡི་ལོ་ལྟར་རེད། ཞ་ཡི་ནི་མ་རེད། ད་ལོ་25་རེད། ལོ་ཆེན་པོ་རེད་ལ་ཞ་ཡི་མ་རེད་བ། དུ་མོ་ཟིན་ཐ་རེད་ད། ཡ། དེ་ནས་ད་ཁོང་གི་གསུང་གི་ཡག་པོ་གནང་དེ་ལ་ཁོང་གི་གསུང་གི་ཚང་མ་རྣ་བ་བུ་རམ་ཉན་སོང་ད། ད་ཁོང་ཡང་ཏོག་ཙི་གསུང་གི་ད་ལེ་ཁོང་དྲ་ཚོང་རྒྱག་ལེ། ད་ཁྱོད་དྲ་ཚོང་གི་ནི་ང་། ཨོ་ཡ། དྲ་ཚོང་སྒང་ནས་རྒྱག་དགོས་རེད་དེ། ད་ལྟ། ག་རེ་ཟེར། ད་དང་པོ་གཙོ་ཁོང་ཡིན་རེད། ཁྱེད་ཀྱིས་ཁོང་ལ་དྲི་བ་དྲིས་ཤོག་ཨ། ཁྱོད། དྲི་བ་དྲིས་ཤོག་ཨོ་ད་དེ་ནི་ང་ཚོས་ཁོང་རྣམ་པ་གསུམ་དོ་ཁུར་བཟོས་མི་ཉན་འདུག་ན་དོ་ཁུར་རེ་རྒྱག་ངས་དྲི་བ་ཅིག་འདུག་བ། ཁོང་ལ་དྲི་བ་འདུག་ཁོང་ལ་དྲི་བ་རྒྱག་རྒྱག་རྒྱག་ལེ་ཁྱོད། དྲི་བ་འདུག་ཟེར་དུ་ཁྱེད། ང་ཚོ་མདོ་དབུས་ཁམས་གསུམ་གྱི་སྐད་གཅིག་གྱུར་འདྲ་བོ་རེད། ཡུལ་སྐད་ཀྱི་ཅུང་ཙམ་ཅུང་ཙམ་རེད་མ་གཏོགས་དེ་མ་འདྲ་བ་ཆེན་པོ་མི་འདུག་རེད་རེད་རེད། ཡིན་ན་ཡང་དེ་ནང་ནས་ད་ང་ཚོ་ཨ་མདོ་ཕྱོགས་དེ་ནང་ནས་ཀྱང་མགོ་ལོག་ཀྱང་དེ་ནང་ནས་སྐད་ཅིག་ངས་གོ་གི་མི་འདུག་ནམ་ཡིན་ན། ཨོ་རེད་རེད་ཡོད། དེ་སྐད་དུ་ད་ལྟ་ཡང་ཁོ་རང་གི་དེ་བརྒྱབ་སོང་། ངས་དེ་ཅིག་དྲི་དགོས་བསམ་བྱུང་། ག་རེ་དྲི། ཁོ་ཚོ་ནམ་ཡིན་ན་ཆི་ད་པ་ཏང་ཡིག་ཟེར་གི་འདུག་ཆི་ད་པ་ཏང་ཟེར་གི་འདུག་དངོས་གནས་བོད་སྐད་ཡིན་ན་རྒྱ་སྐད་ཡིན་ན་གོ་གི་མི་འདུག་དེ་ནམ་རྒྱུན་ནས་ཨ་མདོ་གི་ཁ་ནང་ལ་དེ་འདྲ་ཅིག་ཆི་ད་པ་ཏང་ཟེར་ཡ་ཅིག་ཞེ་བོ་ཅིག་ཡོང་གི་འདུག་ངས་ཁྱེད་ཚོ་ད་དེ་མ་རེད་ཟེར་གོ། མ་རེད་གོ། དེ། ང་ཚོ་རྒྱ་སྐད་ནང་ལ་བོད་སྐད་ཟེར། བོད་སྐད་ནང་ལ་རྒྱ་སྐད་ཟེར་ན་ངས་ཤེས་མ་རེད་དྲན་འདུག་གཙོ་བོ་ཡིན་ཟིག་གི་དྲ་རྩེ་མི་ཅིག་ཡིན་ན་ང་རང་གི་གཞས་མི་ནང་ལ་གོ་བརྡ་འཕྲོད་དགོས་ཀྱི་དེ་གཙོ་བོ་རེད་དྲན་འདུག་དེ་རེད། དེ་རྒྱ་སྐད་ཁོང་གིས་གསུངས་དེ་དེ་གསུངས་འདུག་དེ་རེད། ཆི་ད་པ་ཏ་ཨེ་ལ་དེ་རྒྱ་སྐད་མ་རེད། ཆི་ད་པ་ཏ་མི་ཤེས་རྒྱ་སྐད་མ་རེད། ང་ཚོ་མགོ་ལོག་འདྲ་བོ་དང་ཨ་མདོ་གི་སྐད་དེ་ནང་ལ་ཧ་ཅང་གི་མང་པོ་ཅིག་འདུག་ཆི་ཆི་ཟེར་གོ་ཆི་ཟེར་ལེ། ཆི་ད་པ་ཏ་ཟེར། ཆི་ད་པ་ཏ་ཟེར་ཅིག་མང་པོ་ཅིག་བཤད་གི་འདུག་བ། ཨ་མདོ་གི་སྐད་ནང་ལ། ད་ད་ཆི་ཟེར་གོ་ནི་རེད་གོ། དེ་བོད་སྐད་རིགས་ཀྱི་ནང་དོན་རེད་ད་ཡང་ན་རྒྱ་སྐད་ཀྱི་ནང་དོན་རེད་ད། འདི་ཆི་ཟེར་ནི་གོ་ཡང་ཅིག་ད་ཁ་སྐད་ཅན་པོ་རེད་ཡ། ཁ་སྐད། ཁ་སྐད་རེད། ད་ངོ་མ་ཡང་ས་ཆ་རེད་ད་ཅིག་ཆི་ཟེར་ནི་སྐད་ལུགས་འདྲ་མི་འདྲ་གི་ན། ནང་དོན་འདྲ་ཟེར་ན་ད་ཅིག་ཕྱི་མ་ཡང་གི་ཅན་པོ་ད། ཕྱི་མ་ཡང་གི་ཟེར་ན་ཤེས་གི་མོ། ཕྱི་མ་ཡང་གི་ད། ཕྱི་མ་ཡང་རེད་ཟེར་ར་གི། ཕྱི་མ་ཡང་གི་ན་རྒྱ་སྐད་རེད་གོ། ཕྱི་མ་ཡང་རྒྱ་སྐད་མ་རེད། རྒྱ་སྐད་མ་རེད། ཕྱི་མ་ཡང་གི་ཟེར་ན་དེ་རྒྱ་སྐད་ཟེར་གི། ཕྱི་མ་ཡང་ཟེར་ཅིག་རྒྱ་སྐད་ཟེར་རྒྱ་སྐད་འཇོག་ནི་མ་རེད། དེ་རྒྱ་སྐད་དང་ཕྱི་མ་ཡང་ཟེར་ཅིག་གོ་ར་བ། ཕྱི་མ་ཡང་གི་ཟེར་ན་རྒྱ་སྐད་མ་རེད། གཞན་ཤོང་ཤོང་། རྒྱ་སྐད་ཟེར་དེ་ཕྱི་མ་ཡིན། བོད་སྐད་ཟེར་དེ་ཕྱི་མ་ཡིན་ཟེར། རྒྱ་སྐད་ཟེར་དེ་ཙི་ཕྱི་མ་ཟེར་དེ། ཙི་ཕྱི་མ་ཟེར་གོ་ར་བ། ཕྱི་མ་ལྗང་བུ་ཚིག་རེད་ད། ཨོ་དེ་དེ་ད་ཡང་བོད་སྐད་ནས་གཅིག་མཚུངས་ཡིན། བོད་སྐད་ནས་གཅིག་མཚུངས་ཡིན་ན། ད་ནི་ཁ་སྐད་དེ་ཅིག་སྐད་ཆ་བཤད་རྒྱུ་ན་ད་ཕྱི་མ་ཡང་གི་དེ་རེད་ཆ་གི། ད་ཐད་གཏོང་ཟིག་ཡིན་ན་ཐད་གཏོང་གི་ཁ་ཕྱོགས་དེ་ཡག་པ་ཟིག་གི་ལམ་མ་ཕྱི་མ་ཡང་གི་ད་དེ་རེད་ཅིག་ཡག་པ་ཟིག་འཇོག་དགོས་གི་ལྗང་བུ་དུང་ཟིག་རེད་ད། མ་རེད། དེ་གཞི་འཛིན་ས་བོ་ང་ཚོ་བོད་རང་གི་ཐ་སྙད་ཅིག་རེད་ད། ཡང་ན་རྒྱ་གི་དང་ད་གི་ཕྱི་མ་ཟིག་གི་དེ་གི་སྟེང་ལ་ཁོ་རང་གི་དེ་གཞི་འཛིན་ཡོད་རེད། ད་རེད་མ་རེད། ཅིག་ཁ་སྐད་རེད་ད། དེ་ཅིག་ཁ་སྐད་རེད། རང་རང་ལོབས་སོང་ན་ད་ང་ཞིག་པ་མ་གི་སྐད་འདི་ན་འདི་རེད་མོ། དེ་ནས་མགོ་ལོག་གི་ད་ལྟ་ཁྱེད་རང་གི་ཕྱི་ཐག་པ་དང་ཟེར་མཁན་དེ། དེ་གི་བོད་རང་གི་སྐད་ཡིག་ཅིག་གཞི་བཅོལ་ཡོད་རེད་དང་། ཡང་ན་རྒྱ་གི་དཔེར་བཞག་ན་ང་ཚོ་གི་རླངས་འཁོར་འདྲ་བོ་ཡིན་ན་ཁོ་རང་གི་ཚད་མཐོན་པོ་ཕྱི་ཐག་པ་དང་ཟེར་གྱི་ཡོད་རེད་བ། དེ་ཚད་དེ་སྒང་ན་ལས་ཡོད་མ་རེད་དེ། ཁོ་རང་གི་ཁ་སྐད་དེ་སྒང་ལ་ལོབས་བསྡད་ཡོད་རེད་བ། ཨོ་རེད་རེད་རེད། ད་གཙོ་བོ་ནང་གི་གཙོ་བོ་ཅིག་ཆི་རེད་ནི་གོ་ཁ་སྐད་འདྲ་འདྲ་བོ་རེད་ད། ཁ་སང་དེ་རིང་ང་ཚོ་གི་སྐད་ནང་ལ། མི་རིགས་གཞན་པ་གི་སྐད་ཤན་ཞུགས་ཡོད་རེད། སྐད་ཤན་ཞུགས་པ་དེ་ང་ཚོ་གོ་གི་ཡོད་མ་རེད། རེད་རེད་རེད་རེད། ན་ཚ་ཅིག་ན་ང་རང་གི་ནད་རྟགས་དེ་ཡོད་མེད་ང་རང་ལ་ཧ་གོ་གི་ཡོད་མ་རེད། རེད་རེད་རེད་རེད། ད་ལྟ་ཁྱེད་རང་གི་དེ་ཕྱི་མ་ཟེར་མཁན་དེ་དང་ཕྱི་ཐག་པ་དང་ཟེར་མཁན་དེ་བོད་རང་གི་སྐད་རེད་ཟེར་རོ། བོད་མདོ་དབུས་ཁམས། རྒྱབ་རྒྱུ་ཆི་ཟིག་ལམ་རྒྱབ་རྒྱུ་རེད་ཟེར་དུས། ད་གཙོ་བོ་ནང་གི་གཙོ་བོ་འདྲ་འདྲ་ཟེར་ན་ང་འདྲ་ཟེར་དུས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་པད་མ་རྫོང་གི་རེད་རེད། པད་མ་རྫོང་གི་ཡིན་དུས་ད་ཡང་ཅིག་ཆི་ཟེར་ནོ་བརྡ་སྐད་ཟེར་ན་གོ་གི་མོ། རེད་རེད། བརྡ་སྐད་ཟེར་ན་ད་ཡང་ཅིག་ཆི་ཟེར་ནོ་གོ། ཨོ་ཡ། བརྡ་སྐད་ཟེར་ན་ད་ད་ཅིག་དེ་རེད། ཡིག་སྐད་ཟེར་ན་ར་ཅི་མོ་ཡིན་ནི་མ་རེད། ད་གཙོ་བོ་ནང་གི་གཙོ་བོ་ད་རང་རང་གི་དེ་རེད། ཧ་མི་ཡང་མི། རེད་རེད། ཨོ་ཡ། ད་ཧོ་ཀ་འགྲོ་ནི་ཡིན་ལྗང་བུ་ཟེར་འདྲ་འདྲ། ང་ཡ་འགྲོ་ལེ་མྱོང་། ང་མི་འགྲོ་ལེ་ཟེར་འདྲ། ང་ཕུ་འགྲོ་ལེ་གོ་ཚི་གོང་ལེ་ཟེར་འདྲ་འདྲ། དེ་ལྗང་བུ་དེ་ཅིག་ག་ཟེར་ཡིག་སྐད་ད་ཅིག་བསྒྱུར་མ་ཐོན་ལྗང་བུ་གནའ་གི་རང་གི་ཧ་མི་ཡང་མི་གི་དེ་རེད་ལ། ད་ཅིག་སྐད་ལྗང་བུ་དེ་རེད་ཡ། ཁྱོད་ད་ལྟ་ཟེར་ཨ། མྱི་བོ་ཟེར་ཁོ་ནི་མ་ཡག་སྟག་མྱ་གི་གི་མྱི་འདྲ་རྒྱུ་བོ་བརྡ་རྙིང་གི་དོད་ཙ་ཅིག་མྱི་ཕར་འགྲོ་ཚུར་འོང་ཟེར་འདྲ། དགྲ་མྱི་གྲི་མྱི་ཟེར་བ་དེ་དེ་བརྡ་རྙིང་རེད། ཕར་འགྲོ་ཚུར་འགྲོ། དེ་བརྡ་རྙིང་རེད། ཡིན་ན་ད་ལྟ་ཁྱེད་རང་གི་ཕྱི་ཐག་པ་དང་ཟེར་བ་དང་ཕྱི་མ་ཟེར་མཁན་དེ་དེ་བཅོལ་ས་བོ་ཁྱོད་རང་གི་བོད་གི་བརྡ་རྙིང་རེད་དང་། ཡང་ན་དེང་རབས་ཀྱི་ཤན་ཞུགས་པ་རེད་དང་། ཡང་མི་རིགས་གཞན་དག་གི་སྐད་ཡིག་ཤན་ཞུགས་པ་རེད། ཁྱོད་རང་ངོས་ནས་དེ་ལ་ལྟ་ཚུལ་ག་འདྲ་ཡོད། ད་ལྟ་ཅིག་ཁ་ཁྲུ་ནས་འགྲོ་ལོབས་སོང་ནོ་རེད་གོ་ཅིག་རེད། ལོབས་སོང་ནོ་རེད་བ། ལོབས་སོང་ནོ་རེད་100%་རེད། ད་ནི་ང་རང་ཚོ་དྲ་རྩེ་མཁན་ཡིན་ན་འདྲ། སྤྱི་ཚོགས་ནང་ནས་ཨ་མདོ་གི་མྱི་ཟིག་གི་ཁ་ཕལ་ཆེར་དེ་ཡོང་གི་འདུག་ཕྱི་ལྟ་པ་ད་གི་ཅིག་ཅིག་མིང་གི་ཐོག་ན་དེ་བཤད་རྒྱུ་མང་ག་ཨ་མདོ་ཟིག་གི་མྱི་ཕལ་ཆེར་དེ་ཡོང་གི་འདུག་ཟེར་ན་ད་ཡང་ཅིག་བཤད་དཀའ་དཀའ་མོ་ཡིན་ནི་རེད། རེད། ཕལ་ཆེར་དེ་འདྲ་རེད་ཡོད་མ་རེད། ད་ང་འདྲ་འདྲ་ཅིག་ག་ཟིག་རིག་གནས་ཀྱི་རྒྱབ་ལྗོངས་མེད་ནི་འཇམ་པོ། རེད་རེད་རེད། དེ་ནས་ད་ཅིག་ཆི་ཟེར་ནི་གོ། སྤྱི་ཚོགས་ཀྱི་སྟེང་ཡ་མཚན་ཆེ་པོ་འགྲིམ་མ་མྱོང་ནི་འཇམ་པོ། རེད་རེད་རེད། དེ་མོ་དེ་སྙིང་རྗེ་ཙིག་ཙིག་ག་རེ་བཤད་ཉིས་རྫོགས་ཉིས་འདུག་འཇོན་ནི་མིན་ནི། ཨ་མདོ་གི་ཕལ་ཆེ་བ་དེ་དེ་རྒྱབ་ནི་མ་རེད། རེད་རེད་རེད། ད་ང་འདྲ་རེད་ཟིན་དེ་ཨང་། དཔེར་ན་ང་རང་ཆི་ཟིག་བཤད་ན། ཤན་ཞུགས་ན་འདྲ། རིག་གནས་མེད་ན་འདྲ། གང་ལྟར་ངའི་སྐད་ཆ་འདི་ནང་དོན་འདི་མཚུངས་པ་གི་སྐད་ཆ་བཤད་དགོས་ཡོད་བསམ་གི་དགོས་གི་རེད་བ། རེད་རེད། ངས་ཕྱི་ཐག་པ་དང་འཛིན་ན་ཡང་ཕྱི་ཐག་པ་དང་གི་ནང་དོན་འདི་ཡིན། མཚོན་དོན་འདི་ཡིན་བསམ་གྱི་དགོས་གི་རེད་མ་གཏོགས་དེ་འགྲིག་གི་མ་རེད་བ། ད་ཆི་ཡིན་འདི་ཡིན་འཇམ་པོ། ད་ཕྱི་མ་ཡང་གི་ད་ཆི་ཟིག་ནོར་ཅག་ཤི་གི་ད། ཙི་ཕྱི་མ་ར་ད། ཚད་འཇོག་གི་རེད་བ། ཕྱི་ཐག་པ་དང་གི་ཚད་འདི་མོ་ཟིག་ཡིན། འདི་མོ་ཟིག་ག་ཡར་ལས་ཀ་དངོས་པོ་འདི་མོ་ཟིག་ལ་ང་ཚོ་ཕྱི་ཐག་པ་དང་གི་ཐ་སྙད་དེ་སྦྱར་གི་ཡོད། མང་ཚོགས་སྦྱར་གི་ཡོད། ད་ཅི་འདྲ་ཞིག་བརྗོད་ད་ར། དེ་དངོས་གནས་གོ་གི་མི་འདུག་ད་ཁོ་འདྲ་ཅིག་གང་ཅི་འདུག་ད་ལོ་ཚུགས་ང་ཚོ་ལོ་འགྲོ་དུ་ལས་དེ་འདྲ་སྐད་ཆ་བཤད་དེ་དཔེ་ཁོ་ཅི་འདུག་རེད་རེད། དེ་འདྲ་རེད། དེ་ནི་ཁོ་ཡིག་དེ་ཡིག་ཐོག་ཡིན། དེ་ནང་ཁོ་ཚོ་གི་ཤེས་སུ་ཡོད་ཀྱི་མ་རེད། དེ་ཁོ་ཤེས་ས་ཡོད་མ་རེད། མི་ཚོ་དེ་ཁོ་ཚོ་གི་ལོ་རྒྱུས་ཁ་སྐད་འདྲ་ཡོད་གི་ལས། ཁོང་ཚོ་འདྲ་ཅིག་ན་འོང་ཀན་སུའུ་ས་ལ་ཐོག་ཉིད་ལས་རེད། ཀན་སུའུ་ལ་ཐོག་ཉིད་ལས་རེད་ན། ཀན་སུའུ་ས་ལ་ཐོག་ཉིད་རེད། ད་དེ་འདྲ་གི་ཅི་ཟེར་གི་རེད་གོ། ཚུར་ཕི་ཚུར་སེམས་ནས་གོ་ལེ་ཡིན་ས་མང་གི་སི་མི་ཚོ་ང་གོ་ཧ་གོ་ལེ་མ་རེད། རང་རང་འདྲ་ཅིག་ན་འོང་རིག་གནས་ཀྱི་ཐོག་ནས་སྤྲང་མོ་སྐད་ཆ་བཤད་མི་ཤེས། རིག་གནས་ཡོད་ན་མེད་ན་རང་རང་གི་ཚོང་བྱེད་ན་ཆོག་དུ་དྲ་རྩེ་ན་ཆོག་དུ་ཚེ་འདི་ཕྱི་དུ་ལས་རྒྱུ་འབྲས་ཆོད་ན་དེ་གལ་ཆེན་པོ་རེད་བསམ་སི་ཡོད། ངོ་མ་ཡོད་གོ། ད་ཐོང་རེ་རྒྱ་སྐད་ནང་ལ་བོད་སྐད་ཟེར་གྱི་ན་འདྲ། བོད་སྐད་ནང་ལ་རྒྱ་སྐད་ཟེར་གྱི་ན་འདྲ། ལྷག་ཏུ་མདའ་ཡོང་ནང་ནས་ཐད་གཏོང་བྱེད་དུས་བོད་སྐད་སྐད་མི་ཆོག་ས་མང་པོ་ཡོད་རེད། དེ་ད་ནི་ ནང་འདི་འདྲ་རེད་བསམ་གི་ཡོད། ང་རང་ཚོ་ཅིག་ཨ་མདོ་སྐད། ཁམས་པ་སྐད། དབུས་གཙང་སྐད་ཟེར་བོད་སྤྱི་གི་སྐད་ཡིག་ཆེན་པོ་གསུམ་རེད། རེད། དེ་གང་རེད་ཁོ་རང་གི་གཙང་མ་གཙང་རྐྱང་བྱས་ན་ཧ་ཅང་གི་ཡག་པོ་རེད་ཟེར། རེ་རེ་ལ་དགེ་མཚན་འདུག་ཟེར། རེད་རེད་རེད། ཡིན་ན་ཡང་དེ་ནང་ནས་ཀྱང་ཨ་མདོ་ཡིན་ན་ཡང་ལུང་སྐད་འདྲ་མི་འདྲ་ཡོད་རེད། དེ་རེད། ལུང་སྐད་འདྲ་མི་འདྲ་ཡོད་རེད། དེ་ལུང་སྐད་དེ་ཚོ་ལ་ཡང་ཁྱད་ཆོས་ཡོད་རེད། དཔེར་ན་ཁྱེད་རང་གི་མགོ་ལོག་རང་གི་དེ་ད་ལྟ་གི་མགོ་སྐད་ཟེར་རྒྱུ་ཡོད་རེད་བ། མྱི་བོ་ཟེར་ཡ་འདྲ་བོ་དེ་ད་ཧ་ཅང་གི་བརྡ་རྙིང་འདྲེས་ས་རིག་གཞུང་དང་འདྲེས་ས་ཅིག་ཡོད་རེད། རེད། དེ་ཡང་ད་ལྟ་ཁོ་རང་གི་ཟེར་བ་ནང་བཞིན་གི་ང་ཕྱི་ཐག་པ་ད་ཟེར་མཁན་དེ་ང་ཚོ་མགོ་ལོག་གི་ཨ་ནི་ག་རེ་ཟེར་རེད། ད་ལྟ་གི་མགོ་སྐད་དངོས་གནས་རེད་ཟེར་དགོས་ན་ཡང་མགོ་སྐད་ནང་ལ་ཕྱི་ཐག་པ་ད་ཟེར་ཡོད་རེད་ཡོད་མ་རེད། མགོ་སྐད་ངོ་མ་ནང་ཡོད་མ་རེད། ཡོད་མ་རེད་བ། ཡང་ཨ་མདོ་སྐད་ང་ཚོ་ཨ་མདོ་གི་སྤྱི་སྐད་དཔེར་ན་ཁ་སང་དེ་རིང་ང་ཚོ་མདོ་འཛིན་པ་དེ་ཚོ་བཤད་གོ་ནོ་གསར་འགྱུར་ཁང་དེ་ནང་གི་བཤད་གི་ཡོད་གོ། དེ་ནང་ན་ཕྱི་ཐག་པ་ད་ཟེར་མཁན་དེ་ཐ་སྙད་ཡོད་རེད་ཟེར། ཡོད་མ་རེད། དེ་ཕལ་ཆེར་ཡོད་མ་རེད་ཟེར། དེ་མེད་ན་ད་ང་ཚོ་འདི་ངའི་སྐད་ནས་གང་ནས་འོང་ཟིག་ང་གང་ནས་ལོབས་སོང་ཟིག་སུ་ཞིག་གིས་ང་ལ་ལབ་པ་རེད། ང་རང་འདི་ཤེས་འདྲ་བ་དེ་ག་རེ་རེད་དེ་ལྟ་དགོས་རེད། རེད་རེད་རེད། ཁ་སང་དེ་རིང་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ན་བོད་སྐད་བཤད་ཆོག་གི་རེད། བོད་སྐད་གཙང་མ་བཤད་ཆོག་གི་རེད། རྒྱ་སྐད་བཤད་ཆོག་གི་རེད། རྒྱ་སྐད་ཡང་普通话ཟེར་གི་རེད། ཕྱི་སྐད་དེ་དག་ཁྱབ་ཡ་འགྲོ་བ་གི་འབད་རྩོལ་བྱེད་དགོས་རེད། རེད་རེད་རེད། དེ་ནང་བཞིན་གི་ད་ལྟ་ཁྱོད་རང་གིས་七大八大ཟེར་བ་དེ་ང་ཚོ་བོད་ཀྱི་སྤྱི་སྐད་ཡིན་ཟེར་དགོས་ན། མདོ་དབུས་ཁམས་གསུམ་ཚང་མ་ཁས་ལེན་དགོས་པ་གཅིག་དང་། ཡང་མ་ཡིན་པའི་ལུང་པ་གང་གི་གིར་ཁུངས་བཅོལ་ས་གཞི་བཅོལ་ས་ཅིག་དགོས་གི་རེད། ཡ་ཡ། དེ་མ་ཡིན་ན་ངས་འདི་མཚོན་དོན་ན་ཧ་གོ་གི་མི་འདུག་གར་ད་ང་ཁ་ལ་ལོབས་སོང་རེད་བ་ཟེར་བ་ཙམ་ཅིག་ཡོང་གི་མ་རེད་བསམ་གི་ཡོད། དེ་ང་ཚོ་ནམ་ཡིན་ན་རྒྱུན་པར་ཉམས་ཆོག་པ་ཅིག་རེད། རེད་རེད། རེད་རེད། ཡོད། ལྷག་པར་དུ་ཅིག་གྲྭ་བཙུན་གི་དེ་ཚོ་གི། 七大八大ཟེར་ཡ་དེ་ཁམས་ཆུ་མ་ཆུ་ཟེར་ཡ་དེ་དེ་ལ་གཅིག་པ་རེད། 七大ང་ཚོ་ཀན་སུའུ་རེད། ཀན་ལྷོ་རེད། ང་ཚོས་七大八大ཟེར་གི་རེད། ཁོ་ཚོས་七大八大། 七大八大ཟེར་ནོ་འུ་ཅོ་བོད་སྐད་ཡིན་ན་ཁམས་ཆུ་མ་ཆུ་ལབ་གི་འདུག་ཨ། ཁམས་ཆུ་ཇ་མོ་ཡིན་ལ། མ་རེད། ཁམས་ཆུ་མ་ཆུ་ཟེར་ཡ་གཅིག་འདུག་ཨ། ཨོ་དེ་ལ་གཅིག་པ་ཡིན། ཡ་དེ་ཆེ་ཡ་དེ་ན་ཚ་ཕེབས་དགོས་འདྲ་ཡ། ཁོང་དེ་ནས་ཚ་ཕེབས་དགོས། དེ་ཡང་ན་དེ་ནས་ད་ང་ཚོ་ཨ་མདོ་རེད་ཨ། ཨོ་ལེ་ཨོ་ལེ། ང་ཚོ七大八大ཟེར་ཡ་གི་སྐད་འདི། དེ་ན་ཕ་སོང་། སྐད་འདི་གང་ནས་ཡོང་ནི་རེད། འདི་ན་ཕ་སོང་། གང་ན་ཡོང་གང་ནས་ཡོང་ན་མི་ཤེས་གི་ར་ད། གང་ན་ཡོང་མི་ཤེས་གི། འདི་ར་གང་ནས་ཡོང་ན་ཡོང་ན་ཤེས་གི་ནི། མི་ཤེས་ན་ཤེས་ག་ཡིན་ཤེས་པ་ཅན་ཨ་ལེ་ང་ཁོང་ཡིན་ན་མགོ་ལོག་པད་མ་ཟེར། འདི་སི་ཁྲོན་འདྲ། འདི་ཁ་ཚང་ཟེར་རེད། ཁོ་སྐད་ངུ་ཆུ་སྐད་ཀི་ནང་ན་འདྲ་ས་མང་གི། 七大八大ཟེར་ན་ངུ་ཆུ་ས་ཆ་ཡོད། 七大八大ཟེར་གི་རེད། 七大八大ཟེར་ན་ད་འུ་ཆུ་བོད་སྐད་རྒྱབ་ན་ཁམས་ཆུ་མ་ཆུ་ཟེར་ཡ་གཅིག་འདུག་ཨ། དེ་ར་ད་གཅིག་པ་རེད་བསམ་གི། ད་དེ་དང་ཟེར་ཨ། 七大八大ཟེར་ན་དེ་དཔེ་མང་པོ་ལ་ལ་ཡོད་རེད། 七大八大ཟེར་ན་མ་རེད། དཔེ་འཇོག་ས་མང་པོ་ཡོད་རེད། རེད་རེད་རེད། དཔེ་བཞག་ན། ཁྱོད་རང་གི་ལས་ཀ་ཡིན་ན་འདྲ། བྱ་བ་ཡིན་ན་གང་ཞིག་ཁོ་རང་གི་ཚད་ལས་བརྒལ་བ་ལས་ཀ། ཡང་ན་ཁོ་རང་གི་སྣང་བ་མ་བཏང་ཅིག་གང་བྱུང་མང་བྱུང་ལས་ཡ་ཅིག་ཡོད་རེད་བ། ཨོ། དེ་ལ 七大八大ཟེར་གི་རེད་བ། ཟེར་གི་རེད། ཟེར་གི་རེད། ཡིན་ན 七大八大ཟེར་མཁན་འདི་བོད་རང་གི་མདོ་དབུས་ཁམས་གསུམ་གང་རུང་གི་གཞི་བཅོལ་ས་གི་སྐད་ཅིག་ཡིན་རེད་དེ། ཡང་ན་མི་རིགས་གཞན་དག་གི་སྐད་ང་ཚོ་ལ་ཤན་ཞུགས་བྱས་པ་རེད། ད་ཧ་གོ་དགོས་གི་འདུག་རེད་རེད། ད་ཧ་མི་གོ། ད་ང་ཚོ་ང་བཤད་ཀྱི་ན་མ་ར་ཁྱེད་ཚོ་ག་མོ་ག་ཡ་ཡོད་མ་རེད་ད། ཙི་མོ་ཟེར། ང་བཤད་ན་ལོ་58རེད། རེད་རེད། ང་ཚོ་ཡི་ཆུང་ཆུང་ཡིན་དུས་དུས་ནི་七大八大ཟེར་ཡ་ཡོད་རེད། ཡོད་རེད། ཨ་ལེ་ད་ལྟ་རྒྱ་སྐད་རྒྱ་སྐད་ཟེར་སྦྲགས་སྐད་ཟེར་ད་ཡིན་གྱི་མ་རེད་གོ། ཕར་ཆེར་ཡིན་གྱི་མ་རེད། ད་ཡིན་གྱི་མ་རེད་ན། ཡང་ན་འདི་གཞི་བཅོལ་ས་ཞིག་དགོས་གི་རེད། ཨོ་རེད། ཡ་ང་ཚོ་སྦྲགས་སྐད་ཡིན་གྱི་མ་རེད། གང་རེད། བོད་པ་ཅིག་ཁ་ནང་བཤད་གི་འདུག་ཟེར་ན་དེ་ཆ་བ་ཡོད་མ་རེད། ཨོ་རེད། བོད་པ་ཁ་ནང་སྦྲགས་སྐད་བཤད་མཁན་ཧ་ཅང་མང་པོ་རེད། ཡིན་ན་ཡང་ཨོ་འདི་ཕལ་ཆེར་རིག་གཞུང་འདི་འདྲ་ཅིག་ལ་ཁུངས་གཏུགས་ས། ཡང་ན་ང་རང་ཚོ་སྤྱི་ཚོགས་རྙིང་པ་རྙིང་པ་གི་བརྡ་རྙིང་འདི་འདྲ་ཅིག་ལ་ཁུངས་གཏུགས་ས་འདུག་ཟེར་ན་ད་རུང་གཞི་འཇོག་ས་ཅིག་ཡོད་རེད། ཨོ་རེད་རེད་རེད། དེ་མེད་པའི་ཁ་རྩང་དེར་ང་ཆུང་ཆུང་འདི་ཁྱེད་རང་ཕལ་ཆེར་དགུང་ལོ་50་60ཙམ་རེད་ཨ། དགུང་ལོ་50་60ཙམ་ནས་དེ་དེ་ཧ་གོ་མ་རེད་ད། སྦྲགས་སྐད་དེ་འདྲ་རྒྱབ་ཀྱི་ཡོང་གི་རེད་ཨ། དགུང་ལོ་30་40ཡིན་ས་རེད། 30་30ག་བ་ག 50་58། ལོ། དགུང་ལོ་དེ་ང་ཚོ་ དགུང་ལོ་ཟེར་ན་ཤེས་གི་རེད་ད། ཤེས་གི། ང་ཚོ་མི་རེད། དགུང་ལོ་ཟེར་ན་གང་གི་ས་ཆ་གང་གི་ཁྱོད་རང་ལོ་ཤེས་ཚིག་རེད། འདི་དང་ཅིག་ལ་མ་རེད་དུང་མ་འདི་དགུང་ལོ་ ད་ང་ཚོ་ས་ཆ་ནས་བཟོ་འགྲོ་དགོས་དེ་ང་མགོ་ཟེར་ཡོང་དུ་ཟེར་ཨ་མདོ་གི་ཁོ་ལྷ་ས་ཡིན་ན་ཁ་ཚང་བོ་ཤེས་ཚིག་ཡོད་རེད། ཤེས་ཚིག་ད་ལྟ་ཟེར་ང་ཚོ་ད་ཅི་ན་ཁོ་འདྲ་ཁོ་ང་ཚོ་གཅིག་པ་རེད། ང་ཚོ་གི་བླ་མ་ལ་མི་ཚོ་དགུང་ལོ་ཟེར་ལེ་མ་རེད། དེ་ནི་ད་ལྟ་ཁྱེད་ཚོ་ཟེར་ཟིན་ག 七大八大དེ་ཅི་ཟེར་ལེ་རེད་ཟེར་ད་ལ་དེ་དེ་འདྲ་ཞིག་འབོད་དེ་མ་རྩ་ཡིན་ཁ་ཅིག་དང་མདོ་དབུས་ཁམས་གསུམ་གང་དེ་ཡིན་ན་རང་རང་ལ་སྲོལ་ཤིག་རེ་ཡོད་རེད། དེ་མི་འདྲ་ལེ་རེད། དེ་དེ་འདྲ་རེད་རེད། བླ་མ་ཉན་དགུང་ལོ་ཟེར་ཟེར་ཟེར། བླ་མ་བླ་མ་ ཁོ་ཡིན་ན་མགོ་ལོག་ཟེར་རེད། ང་ཡིན་ན་ང་གཉིས་ཀྱི་ས་ཐག་རིང་པོ་རེད་ཨ། ང་ཚོས་七大八大ལབ་གི་རེད། 七大八大དེ་སྐད་ཆ་མང་པོའི་ནང་འཇོག་གི་རེད། དེ་ཁོ་ད་ལྟ་ངའི་མི་གི་ཁ་པར་ནང་དེ་དེ་ཁྱེད་ཚིག་པ་ཟ་གི་མ་རེད། དེ་ཚིག་པ་ཟ་ཡ་མ་རེད། སྐད་ཆ་དྲང་པོ་རེད་མོ། དེ་ཚིག་པ་ཟ་ཡ་མ་རེད། ངས་རྩེད་མོ་ལབ་གི་རེད། རེད་རེད་རེད། ངས་འདི་མ་རེད་ཨ། ཁོང་གི་ 七大八大ཟེར་མཁན་ཁྱོད་རང་ཨ་མདོ་དེ་ཚོ་མི་རྒྱབ་གི་འདུག་ཨ་མདོ་རེད་སྡུག་ཅག་རེད་ཟེར་གི་མེད་ད། མ་རེད་མ་རེད། དེ་མ་རེད་མ་རེད། ཡིན་ན་ཡང་ཟེར། ང་རང་ཚོ 七大八大ཟེར་མཁན་དེ་གང་ནས་ཡོང་པ་རེད། སྐད་རིགས་གཞན་པ་ཅིག་གི་ཤན་ཞུགས་པ་རེད་དང་། སྦྲགས་སྐད་རེད་དང་། ཡང་ན་ང་རང་ཚོ་གི་བོད་རང་གི་སྐད་ཡིག་གཙང་མ་ཅིག་ཐ་སྙད་གཙང་མ་གཙང་རྐྱང་ཅིག་རེད། དེ་བསམ་གཞིག་བཏང་དགོས་གི་འདུག་ཟེར། ཨོ་རེད་རེད་རེད། དངོས་གནས་ཁྱེད་རང་ནམ་རྒྱུན་ནས་བེད་སྤྱོད་བཏང་གི་ཡོད་རེད། དགུང་ལོ་འདི་འདྲ་ཅིག་ལ་སླེབས་ཡོད་རེད་དེ། ངས་ལྟ་ན 七大八大ཟེར་མཁན་བོད་རང་གི་སྐད་ཡིག་ཡིན་པ་དང་ཡང་ན་གི་ཤན་ཞུགས་པ་དང་སྦྲགས་སྐད་ཡིན་པ་ཁྱེད་རང་དགོངས་ཁག་པོ་ཡིན་གྱི་རེད་བསམ། ཨོ་ཡ་ད་ཨོ་རེད་ད་རེད། ཨ་འདྲ་བྱས་རེད་ལ། ད་དེ་ཁོང་གི་ད་ལྟ་ཏོག་ཙམ་དེ་རིང་འདུག་བ་ལ། དེ་སྤྱི་བཏང་དེ་སྐོར་ད་མང་པོ་འདྲ་ཅིག་ལབ་འདུག་ན་ཆོག་མི་འདུག་བ། དེ་ང་གི་དེ་ལབ་དེ་དེ་ཟེར་ནས་ 七大八大ཟེར་ཡ་དེ། མ་རེད། 七大八大ཅིག་འདྲ་ཡོད་ངས་ཆོག་མི་འདུག་ཟེར་གི་མེད། 七大八大ཁྱེད་རང་ཚོ་གི་ཁ་སྐད་རེད། ཁ་སྐད་ཚང་མ་ལ་ཡོད་རེད་བ། ས་ཆ་ག་ན་སོང་ན་དབུས་གཙང་ལ་སོང་ན་ཁམས་པ་སོང་ཁ་སྐད་ཡོད་རེད། དེ་ཁྱོད་རང་སྐྱོན་བརྗོད་ཅིག་ཡོད་ཟེར་ན། བརྙན་དྲ་ཚིགས་ལ་སུ་ཡོང་གི་འདུག་བ། མ་རེད་མ་རེད། དྲ་ཚིགས་དེ་དགོས་མ་རེད། དེ་གནས་ཀྱི་ཡོད་མ་རེད། ཁོ་མ་རེད། ཁོ་མི་ཡག་པོ་ཡོད་རེད། ཁོ་མི་ཡག་པོ་ཡོད་རེད། ངས་ཤེས་རེད་བ། དེ་ནི་ང་ཚོ་དེ་སྐོར་ནས་མ་ལབ་ཟེར་གི་ཡིན། ད་ལྟ་དེ་རྙོག་དྲ་དེ་དགོས་མ་རེད། རེད། ད་དེ་ཆོག་གི་རེད་ལ། ང་ཚོ་མདོ་དབུས་ཁམས་གསུམ་ཆགས་རེད་བ། ཨ་རེད། ད་ཆི་ད་པ་ད་ཟེར་མ་ཡོང་ཨ་རོ། ཙེ་མ་ལ་རྒན་ཨ་སྟེ་ག་རེ་ཟེར་ཙེ་སོང་ད། རེད་རེད། མ་རེད། དེ་ད་ཕི་ལ་ཉིན་ན་ཁེ་བི་འགྲོ་ལ་ར་དེ་མོ་རྒྱབ་ཀི་སྐད་ཆ་དེ་ཕི་ཆུ་མང་པོ་གཏོང་གི་མ་རེད། རེད་ཨ། ཕི་ཆི་ད་པ་ད་ཟེར་ཡང་ད་སྤྱི་ཚོགས་སྒང་གི་ད་སྐད་ཆ་ད་ཆོ་མེད་པ་དེ་འདྲ་ད་ཆི་ད་པ་ད་ཟེར་ནི་ད་དེ་གི་ཆི་ད་པ་ད་དེ་ཐ་སྙད་མང་པོ་ཡོད་ར། ཆི་ད་པ་ད་ཟེར་གི་འདུག་ང་ཚོ་ཐད་གཏོང་ནང་ནས་ཆི་ད་པ་ད། ད་ཁོ་སྐད་ཆ་དེ། ཚད་མེད་པ་གི་སྐད་ཆ། ཡང་ན་འདི་ཅིག་ཚད་ཐིག་མེད་པ་འདྲ་བོ། ཁོ་ར་གང་བྱུང་མང་བྱུང་བྱེད་ཡ་འདྲ་བོ། དེ་གི་ད་ང་ཚོ་མོ་ཊ་བཏང་ན་མོ་ཊ་དངོས་གནས་དེ་ལ་ཆི་ད་པ་ད་ཟེར་གི་བཏང་ངེས་ཡོད་ས་ཡོད་རེད། མེད་ས་ཡོད་རེད། དེ་གང་ལྟར་དེ་བཏང་ཡ་ལ་ང་ཚོ་དཔེ་བཞག་མེད་འགྲོ་བསམ་གི་ཡོད། ངས་སྔ་མ་ནས་དེ་ལ་རྒྱུས་ལོན་བྱས་པ་ཡིན། ཆི་ད་པ་ད་ཆི་ད་པ་ད་མ་བཏང་ཟེར་གི་རེད་བ། མ་བཏང་ཟེར་གི་མ་རེད། ཁོང་གི་སྣ་ཁ་མང་པོ་བརྒྱབ་ན་ཡོད་རེད་ད། ཆི་ད་པ་ད་ནི་མོ་ཊ་མ་བཏང་ཟེར་གི་རེད། ཆི་ད་པ་ད་སྐད་ཆ་མ་བཤད་ཟེར་གི་རེད། ཨོ་ད་དེ་སྐད་ཆ་དེ་ཐ་སྙད་མང་པོ་རྒྱ། ད་སྐད་ཆ་མང་པོ་ཙང་རེད་ད། ཁམས་ཆུ་མང་ཆུ་ཟེར་ཡ་དེ་དེ་འདྲ་ཟེར་གི་དེ་ཡིན་གྱི་རེད། དེ་ག་དགོངས་པ་བཞེས་ག་ནས་ཡོང་འདུག་རེད་བ། འདི་སྐད་ཡིག་ང་ཚོ་བོད་གི་ཐ་སྙད་གཙང་མ་ཅིག་རེད་ད། ཡང་ན་སྦྲགས་སྐད་རེད། དེ་ཁྱེད་རང་རྣམ་པ་ཚང་མས་དགོངས་པ་བཞེས་རོགས་གནང་ར། རེད་དེ། ཁོ་ཡིན་ན་རིག་གནས་ཡོད་ན་མི་འདུག་ང་རིག་གནས་ཅིག་ར་དེ་གང་ དེ་ངས་ཐག་ཡོད་ནི་མ་རེད། ཤེས་ས་མ་རེད་ལ། དེ་བདེན་པ་རེད། ཁོང་ཐག་གཅོད་ཤེས་ས་རེད། ཆི་ཟིག་ཤེས་ས་རེད། རྗེས་མ་ཁོང་ལ་དགོངས་པ་ཞིག་ག་རྒྱུ་ར། རེད་རེད། ཁྱེད་རང་ཡང་ཐད་གཏོང་ནང་ལ་ཞུགས་ངེས་རེད་བ། རེད་རེད། ཨ་ནི་ཤེས་མཁན་མང་པོ་ཡོད་རེད། སྐད་ཡིག་དེ་བེད་སྤྱོད་གཏོང་མཁན་མང་པོ་ཡོད་རེད། ང་རང་ཚོ་ནམ་རྒྱུན་ནས་བཤད་ཡག་གི་ཆི་ད་པ་ད་ཟེར་མཁན་དེ་བོད་སྐད་གཙང་མ་གཙང་རྐྱང་རེད་ད། ཡང་ན་སྦྲགས་སྐད་རེད། ཡང་ན་མི་རིགས་གཞན་གྱི་སྐད་ཅིག་ལ་ང་ཚོ་གཞི་བཅོལ་བ་རེད། དེ་བསམ་གཞིག་གཏོང་དགོས་ཀྱི་འདུག་འདི་རེད་ད། དེ་ཤོག་ར། འདི་ནས་རྡོག་རྡོག་ཙམ་བཤད་ན་གཞན་མིན་ན་པ་ཚང་མ་འདི་ད་ང་སྐད་གོ་རྒྱུ་རེད། ཚང་མ་འདི་དེ་སྐད་གོ་དུས་དེ་ངས་ཆ་ཆ་འདི་ནས་བཤད་རྒྱུ་ཟོ་ནོ། ང་ར་ཟིན་འདི་གཅིག་རེད། སྙིང་རྗེ་ཅིག་རིག་གནས་ཀྱི་རྒྱབ་ལྗོངས་ངོ་ས། ཡང་ཞིག་གི་ཅིག་ཆི་ཟིན་ནི་གོ། ཡ་མཚན་གི་ཅིག་ཁྱིམ་ཚང་ཅིག་ཡོན་ཏན་ཅན་ངོ་མེད་གི་དུ་མི་གི་ཁྱིམ་ནས་སྐྱེས་ནི་དུ་མོ་ཅང་ནི་མ་རེད། འབྲོག་པ་རྐྱང་རྐྱང་ཟིན་ནི་སྤུན་ཟླ་རྣམ་པ། འབྲོག་པ་རྐྱང་རྐྱང་ནི་ད་རྟ་ནོར་ལུག་གསུམ་གི་རྗེས་ཡ་ཡོང་ནི་ད་ཡ་ར་ལག་ཆགས་ནི་དུ་མོ་ཟིན། དེ་གི་ད་ཡང་རང་རང་འདྲ་འདྲ་ཟིན་ན་ར་ཡང་ཅིག་བཤད་ཉིས་རྫོ་ཉིས་ཡིས་སོང་ས། ཡང་ཅིག་རང་རང་གི་དེ་རེད་ལེ། གང་ལྟར་ཆི་ཟིག་གོ་ནི་རེད་གོ། ཕ་སྐད་གི་དག་མ་དག་རྐྱང་ཟིག་གི་ཅིག་ཐད་གཏོང་ཡིན་ནི་ཟིག་ཡིན་ན་ར། ཡང་དེའི་ནང་ནས་ཅིག་ངོ་མེད་གི་ཤིང་སྐྱོན་མེད་རྒྱ་རྫོང་ནག་མེད། མྱི་སྐྱོན་མེད་འཛམ་བུ་གླིང་ང་མེད་ཟེར་ནི་རེད། ཡང་ཅིག་ཆི་ཟིག་གོ་ནི་རེད་གོ། ཆི་ད་པ་ད་ཟེར་རྒྱུ་དེ་ངས་ཁྱེད་ཅག་ག་ཅིག་འདི་ནང་ནས་བཤད་གི་བསྡད་ན་ཡང་དེ་ཅིག་གོ་བ་བླངས་ངས་ངའི་ཞེ་མོ་མི་ང་ཟིག་ང་དགའ་ནི་གཏོང་ནི་ཟིག་ཡང་དེ་ཅིག་བཤད་གི་བསྡད་ན་འདི་དེ་ངོ་མེད་ཐ་སྙད། ཤ་གི་ངོ་མེད་གི་དག་མ་ཟིག་དེ་རེད། བོད་སྐད་དག་མ་ཟིག་ཡིན་ནི་རེད་ཟེར་ན་དེ་ཅིག་བཤད་ས་མི་འཇོན་ནི། ཡང་ཅིག་ངོ་མེད་གི་སྦྲགས་སྐད་ཟིག་ཤོར་སོང་ནི་རེད་ཟེར་ན་དེ་ར་ཅིག་བཤད་ས་མི་འཇོན་ནི། གང་ལྟར་དེ་རེད་ཅིག་རང་རང་གི་དེ་རེད་ལེ། ད་ཨ་ཕ་ཡིན་ན་ར་ཆོག་གི། ཨ་མ་ཡིན་ན་ཆོག་གི། རང་རང་གི་ཅིག་དེ་མོ་རེད། ཁ་སྐད་ལ་ཅིག་མྱི་ཟིག་ག་བརྒྱུད་ལས་བཤད་བཏང་ནོ་དེ་མོ་ཡིན་ཐ་ཟེར་རྒྱུ་དེ་ཡིན་ཐ། ད་གི་ཡང་ཁྱེད་ཅག་གི་ཅིག་བཤད་ཉིས་རྫོ་ཉིས་ཡིས་སོང་ས། ཡང་ཅིག་དེ་མོ་ཡོད་ན་ཡང་ཅིག་ང་རིག་གནས་ཀྱི་སྡེ་ཁག་ག་ཡ་མཚན་གི་ཅིག་རང་རང་གི་དགའ་ཞེན་ཡོད་ནོ་མིན་ནི། ཅིག་ཡ་མཚན་གི་དེ་མོ་ཆེར་གི་ཆེ་དམ་མཐར་ཕྱིན་འདུག་གོ་ནི། ངོ་མེད་གི་གཏམ་བཤད་གི་གྲུབ་པ་མཐར་ཕྱིན་འདུག་ནི། ཆོས་ཉིད་ཀྱི་གསུང་བཤད་མཐར་ཕྱིན་འདུག་གོ་ནི། དེ་མོ་གི་ཡ་མཚན་གི་ཡིན་ནི་མ་རེད། ད་གི་ད་ཁྱེད་རྣམ་པ་ཚང་མ་དེ་ད་ཡང་ཅིག་བཤད་ཉིས་རྫོ་ཉིས་ཡིས་སོང་ས་ན་ཚང་མ་དེ་ད་དགོངས་དག་ཞུ་ཟེར་རྒྱུ་དེ་ཡིན་ཐ། ད་ཨ་ཤ་གང་ལྟར་ཁྱིམ་ཚང་གཅིག་པ་རེད། ད་ཅིག་བཤད་ཉིས་རྫོ་ཉིས་ཡིས་སོང་ས་རེ་ཡོད་ན་ཚང་མ་དེར་དགོངས་དག་རེ་ཞུ། ད་གི་ཡང་ཅིག་ད་བཤད་ཉན་རྒྱུ་ཟེར་ན་ཆེ་ཤོས་དུས་ཚོད་གི་དེ་སློབ་སྦྱོང་ཡེད་རྒྱུ་རེད། བཤད་མི་ཉན་རྒྱུ་རེད་ན་ཡང་དུས་ཚོད་གི་དོར་རྒྱུ་རེད། དོ་སོགས་ཤིག་གི་སྐད་ཆ་འདྲེ་ཟེར་རྒྱུ་དེ་ཡིན་ད། སྤུན་ཟླ་རྣམ་པ་མཇུག་མཐར་ད་ཆེ་ཆུང་མི་ང་ཚོ་བཤད་རྒྱུ་མེད། ཚང་མ་དེ་མདོར་ན་བཀྲ་ཤིས་བདེ་ལེགས་རེད། ཐད་གཏོང་ནང་ལོགས་ནས་ད་མང་པོ་ཅིག་གི་དེ་འདྲ་དབྱེ་བ་འདྲ་དེ་འདྲ་མང་པོ་ལབ་གི་འདུག་བ། དེ་ཆོ་མེད་རྒྱུ་མི་ལབ་རེད་ད། རེད། དེ་ཡག་པོ་མི་ད། རེད་རེད། རེད་བ། སེམས་ལྷོད་ལྷོད་ཨ། ད་དེ་ཚོ་འདི་ང་ དེ་ཚོ་ཕ་གཡུག་ཤོག་ད་གཡུག་ཤོག་གཡུག་གཡུག་གཡུག་སོ་སོ་གི་བསམ་བློ་བཏང་ན་འགྲིག་གི་རེད། རེད། ག་འདྲ་ཡིན་ན་སོ། ང་འདྲ་ཅིག་ངས་ཁོང་ལ་སྐད་ཆ་ཅིག་བཤད་རྒྱུ། རེད། ཁོང་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཁྱེད་ཚོ་ཚང་མ་གི་ཉན་ཡག་བྱེད་ཨ། གྲོགས་པོ་རྣམ་པ། བོད་ཀྱི་མཁས་པ་མང་པོ་ཅིག་ཡོད་ལེ་རེད། ཡོད་ལེ་རེད། རེད་ལེ་ཡ། ཡོད་རེད་ལེ། དེ་ཚོ་གི་ང་ཚོ་དྲ་རྩེ་མི་ཡིན་ན་ཆོག་ད་ཡོད་རྗེས་སུ་འགྲོ་མི་ནང་ཡོད་ཅི་ད་ན། ང་ཚོ་གི་སྟེང་ནས་བརྙན་དེ་བཙལ་གི་འདུག་ཡག་པོ་བྱེད་ཚུལ་དེ་ཁོང་ཚོ་རིག་ལེ་མང་། མཁས་པ་མང་པོ་ཡོད་ལེ་རེད། ཡི་གེ་ཡོད་ལེ་མང་། མཁས་པ་རེད་ཟེར་ན་ཡི་གེ་མེད་མི་འདྲ། སྦྱིན་བདག་རེད་ཟེར་ན་སྒོར་མོ་མེད་མི་འདྲ། གྲྭ་པ་རེད་ཟེར་ན་ཞེ་མི་མེད་མི་འདྲ། བླ་མ་རེད་ཟེར་ན་སྡོམ་པ་མེད་མི་འདྲ། ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཅི་བྱེད་སུ་ཡོད་ལེ་རེད་ཟེར་ན། དྲ་རྩེ་མི་དྲ་རྩེ་མི་ཅིག་མ་རེད་གོ། ཆི་ཅིག་གོ། དྲ་རྩེ་མི་ཅིག་ཡོད་ན་དེ་ལ་ཅིག་ད་དེ་བདུད་མོ་ཅིག་གང་དེ་ལེན་སུ་ཡོད་ན། ད་དཔེ་ཆ་ཡིན་ཁ་ཅིག་དང་ང་ཚོ་གི་དྲ་སྐད་ཅིག་ཤོད་སོང་ན། དྲ་རྩེ་མི་དེ་གི་བོད་སྐད་ཡག་པོ་ཅིག་མི་ཤེས་ཟིན་གི། བོད་ལ་ཅིག་མཁན་མེད། ད་ཚེ་ཉི་མ་བརྒྱ་ལ་བརྒྱ་གྲོང་ནང་ནས་བོད་སྐད་མཁན་གི་ན་ཨ་གྲོགས་དང་གྲོགས་པོ་རྣམ་པ། ངོ་མ་ཡིན་གོ། ལས་རྒྱུ་འབྲས་ཀྱི་སྐད་ཆ་ཡིན། ཡ་ཕ་རེ་སྐྲ་བཙལ་མི་རེད། བོད་ཀྱི་སྐྲ་བཙལ་མི་རེད། བོད་གོས་གྱོན་མི་གི་ཟེར། ངན་པ་ཐོག་ཐོག་ང་ཚོ་གི་སྟེང་ནས་ཉུལ་གྱི་བྱེད་མི་ཚོ་ང་ཚོ་སྟེང་ནས་ཡག་པོ་ཨང་གི། ང་ཚོ་གི་བོད་རིག་གནས་ལ་ཆ་གྲོགས་ཅི་སེམས་འགྲོ་ཟིན་གི་དེ་མ་རྩ་མི་ལྟ་དུ། ཡིན་ན་མིན་ན་ངན་པ་ཐོག་ཐོག་ཡ་ད་རྒྱ་སྐད་བཤད་སྲིད་ཨང་གི་མཛད་དགོས་ཟིན་འདྲ་ཅི་ཞིག་མཛད་དགོས་དེ་ཅི་ཞིག་བྱེད་འགྲོ་ཟིན་གི་ག་ཤེད་ཅིག་ལ་འགྲོ་རུ་དང་ལ་ཅི་ཞིག་བྱེད་ཟིན་གི་ཟེར། དེ་དང་ངོ་མ་ཅན་གི་སེམས་ཧ་ཅང་སྡུག་པོ་རེད། ང་ཚོ་ཚོང་པ་ཅིག་ལ་མཚོན་ན་ཡང་ཆོག་དུ་སྐྲ་བཙལ་མི་ཅིག་ཡིན་ན་ཆོག་དུ་ང་ཚོ་ལ་རྒྱབ་སྐྱོར་བྱེད། མཁས་པ་ཅིག་ཡིན་ན་ང་ཚོ་ལ་རྒྱབ་སྐྱོར་བྱེད། རིག་གནས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད། དཔལ་འབྱོར་ང་ཚོ་རྒྱབ་སྐྱོར་བྱེད་དགོས་མ་རེད་བསམ་འདུག་རིག་གནས་ཀྱི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད། སྐྲ་བཙལ་མི་རིག་གནས་སྐྲ་བཙལ་མི་ནང་ལ་རིག་གནས་མེད་མི་དོ་དག་ཡོད་རེད། བོད་ཡིག་མི་ཤེས་མི་གང་མང་པོ་ཡོད་རེད། ངོ་མ་ཡིན་གོ། བོད་ཀྱི་རིག་གནས་མི་ཤེས་མི་གང་མང་པོ་ཡོད་རེད། ཁྱེད་ཚོ་མཁས་པ་མང་པོ་ཡོད་ན་ང་ཚོ་སྐྲ་བཙལ་མི་འདི་ནང་ལ་སློབ་གསོ་བྱེད། གནང་བའི་བོད་ཡིག་སྦྱོང་གི་རེད། དེ་བྱེད་གི་རེད། འདི་བྱེད་གི་རེད་ཟེར་དེ་རྩ་རྒྱུ་དང་ཧ་གལ་ཆེན་པོ་རེད་མི་ཚོ། ད་བོད་སྐད་བཤད་སྲིད་ཨང་གི། རྒྱ་གོས་རྒྱག་སྲིད་ཨང་གི། ཟ་རྒྱུ་ཁུ་ཨང་གི། ཟ་ཧ་འཛིན་སྲིད་ཨང་གི། དེ་ཁྱེད་ཚོ་ལ་ཁུ་གཏོང་ཡོད་མ་རེད། ད་ཁོང་གིས་ད་ངོ་མ་ཡིན་གོ། དེ་འདྲ་ཆེན་པོ་སོང་ད། ཨ་ཡ་ད་སྐྲ་བཙལ་མི་ནང་མང་པོ་ཡོད་རེད། ངོ་མ་ཡིན་གོ། ད་ལ་ལ་གི་ཟེར་རེད། སྐྲ་བཙལ་མི་ཅིག་ཡོང་ཅིག་འགྲོ་ན་ཕ་འདི་ཟ་རྒྱུ་ཁུ་ཚ་རེད་ཟེར། ཁྱེད་ཚོ་ལ་ཁུ་གཏོང་ཡོད་མ་རེད། ང་ཚོ་གི་ཅ་ལག་རྫུན་པ་མ་བཙོང་ན་སྐྲ་བཙལ་རྒྱུ་གི་དམིགས་ཡུལ་ཅི་རེད། ཚོང་རྒྱག་རྒྱུ་རེད། འོ་ཡ་ང་ཚོ་དྲ་ཐོག་ལ་བཙལ་ཡོང་ཟ་རྒྱུ་ཁུ་ཨང་གི་ཅི་བྱས་ཟིན་གི། འདི་ཐད་གཏོང་ནང་ནས་ཡག་ཏུ་དོ་རིག་ག་ན་ཡག་ཏུ་དེ་འདྲ་ཏག་ཏག་ལྟ་བསྡད་བསྡད་ཡོད་རེད་མི་ཚོ། ང་ཚོ་གི་ཚོང་ལས་ཡག་པོ་ཅིག་བྱས་ཟིན་ཨང་གི། བོད་ལ་ཅ་ལག་ཅིག་བཙོང་ན་དེ་ལ་ཡིད་ཆེས་ཨང་གི། དེ་ལ་ཕན་ནུས་ཨང་གི། དེ་ལྟ་མི་ལྟ་གི་མ་རེད་ད། གཟུགས་ཡག་པོ་ཨང་གི། རིག་ག་དེ་བཙོག་པ་ཨང་གི། མི་ཡན་གི་དྲིན་རེད་ཟེར་གྱི་འདྲ། ད་དེ་རེད་འོང་ངས་འབྲོག་སྐད་ཅིག་ཤོད་སོང་ན་དེ་རེད་ཟེར་སྲིད་ཡོད་རེད། འབྲོག་སྐད་ཤོད་དུས་ཟེར་སྲིད་ཡོད་རེད་དེ། ང་ཚོ་སྐྲ་བཙལ་མི་ཅིག་ཡིན་ན་ང་ཚོ་འཕྲོག་གི་དོན་དག་ཅི་རེད། ཅ་ལག་རྫུན་པ་མི་བཙོང་རྒྱུ། ཆོས་ལུགས་དེ་རིང་ངས་སྒྲོལ་མ་འདོན་དགོས་ཟེར་ཡོད། གཞས་མི་རྣམ་པ་སྙིང་མ་ཅིག་གནས་འདུག་ཟེར། སང་ཉིན་ཅ་ལག་བཙོང་རིན་ལེ་རེད། དེ་འདྲ་གི་ཚོང་མི་རྒྱག་རྒྱུ་དེ་གལ་ཆེན་པོ་རེད། དེ་མཇུག་མཐའ་བཀྲ་ཤིས་བདེ་ལེགས་གྲོགས་པོ་རྣམ་པ། ད་སྐྲ་བཙལ་མི་ཡིན་ན་ཆོག་ཏུ་མང་པོ་ཡོད་ཀྱི་རེད། ང་ཚོ་ཚང་མ་འདི་ནང་ལ་ཚང་མ་གི་བལྟས་བསྡད་ཡོད་རེད། མཁས་པ་ཆ་ཁ་ཁ་དྲོ་བཀྲ་ཤིས། ཁྱེད་ཚོ་གི་ང་ཚོ་ལ་སྐྲ་བཙལ་མི་འདི་ནང་ལ་རིག་གནས་ཀྱི་རྒྱབ་སྐྱོར་ཅིག་ཐུབ་ན་ཡག་པོ་རེད་མི་ཚོ། ང་ཚོ་གི་དེ་རིགས་ཅི་བྱེད་དགོས་དེ། ང་ཚོ་གི་དེ་རིགས་ད་འདི་ནང་ནས་འབྲོག་སྐད་རྒྱག་དགོས་དེ། ང་འདྲ་ཅིག་ན་བོད་གོས་གྱོན་མི་གི་ཁོས་བོད་གོས་གྱོན་བསྡད་གི་ཟེར་དེ་འདྲ་བསྒྱུར་བཅོས་གཏོང་དགོས་མ་རེད། བོད་གོས་གྱོན་རྒྱུ་དེ་ང་ཚོ་ཕྲག་ལ་བབས་བསྡད་ཡོད་རེད། དགའ་རྟགས་ཡག་ཆེ་བོ་བརྩིས་ན་ང་ཚོ་གི་བོད་གོས་གྱོན་རྒྱུ་དེ་ཁྱེད་ཚོ་གི་རྩ་གི་མ་དེ་ང་ཚོ་ཕྲག་ལ་བབས་བསྡད་ཡོད་ཀྱི་ལས་ཀ་ཅིག་རེད། བཀྲ་ཤིས་བདེ་ལེགས། ད་དེ་ཚོ་ཅི་བཤད་ཀྱི་མེད། ཁོང་དེ་སྐོར་ད་ལྟ། ངོ་མ་ཡིན་གོ། ངས་དེ་གསལ་བཤད་ཅིག་རྒྱག་ཡོང་ཨ། ངོ་མ་ཡིན་གོ། སྤྱིར་བཏང་གི་ང་འདྲ་བོ་ཡིན་ན་ཅང་མཁས་པ་མ་རེད་ཟེར། འོན་ཀྱང་སེམས་ནང་ལ་ནམ་ཡིན་ན་ཅིག་རིག་གནས་འདི་ལ་དགའ་ཞེན་ཡོང་མཁན་ཅིག་དང་དེ་འདྲ་རེད། ལྷག་པར་དུ་ང་འདྲ་བོ་ཡིན་ན་ཅིག་སྤྱི་ཚོགས་ནང་ལ་དགག་པ་རྒྱག་ལ་དེ་དགའ་བོ་མེད། སྒེར་གྱི་ངོས་ནས། ཡོད་ཡོད། རེད་དེ། ད་ལྟ་ང་ཚོ་ནམ་ཡིན་ན་ཅིག་ལས་ཅིག་རེ་སྐུལ་ཞུ་གི་ཡོད་རེད། རེད་རེད། དགག་པ་ཟེར་མཁན་དང་རེ་སྐུལ་ཟེར་མཁན་ཁྱད་པར་གཉིས་རེད། རེ་སྐུལ་ཞུ་གི་དེ་དམིགས་ཡུལ་ག་འདྲ་ཅིག་རེད་ཟེར་ན། ཁྱོད་དང་ཁྱོད་ཀྱི་སྤྱི་ཚོགས་བར་ལ་འབྲེལ་བ་ཡོད་བསྡད་པ་དེ། སྐྱོན་དེ་བསྒྱུར་བཅོས་བཏང་རྗེས་ཡར་རྒྱས་འགྲོ་བ་དེ་ལ། སྐྱོན་དེ་སྐྱོན་ངོས་སུ་ཡར་རྒྱས་བཏང་བ་ལ་ང་ཚོ་རེ་བ་རྒྱབ་གི་ཡོད་རེད། དཔེ་བཞག་པ་ཡིན་ན་ཕ་མ་གིས་སྤུ་གུ་དེ་ཚོ་ལ་སློབ་གསོ་རྒྱག་སྐྱོན་བཟོ་བ་དེ་ཕ་མ་དེ་སྤུ་གུ་སྡུག་ཅག་ཆགས་གི་དམིགས་ཡུལ་ཡོད་མ་རེད། རེད་རེད། ཕ་མ་དེ་ཚོ་སྤུ་གུ་ལ་ཁྱེད་རང་འདི་སྐྱོན་འདུག་བ་དེ་ཕ་མ་དེ་སྐྱོན་དེ་བསྒྱུར་བཅོས་བཏང་རྗེས་ཡར་རྒྱས་འགྲོ་བ་ལ་རེ་བ་རྒྱབ་དགོས་པ་རེད། ཀུན་སྤྱོད་ཡིན་ན་འདྲ། བསམ་བློ་ཡིན་ན་འདྲ། ལས་ཀ་ཡིན་ན་འདྲ། དེ་རེད། དཔེར་ན་ལ་ལི་གོ་ངས་ས་ཞིག་རྒྱང་བ། ངས་ཀྱི་ཟེར་ཡ། ཕ་མ་གི་རང་རང་གི་བུ་རྒྱུད་ལ་སོང་འདི་སློབ་གསོ་གཏོང་འདི་ལས། གནའ་སྔ་མོ་ཡིན་ཁ་ཅིག་ད་ཁ་རེ་ཁྱོད་ཨ་ང་ཤོག་ཟེར་ཁུ་སུ་རྒྱལ་གྱི་འདྲ་འདྲ། ད་ཁ་མི་ཉན་དེ་སྐྱོག་དོ་ནང་མཐོང་གྱི་འདྲ་འདྲ། ད་ང་ཚོ་འདི་མཁས་པ་མང་པོ་གི་དེ་འདི་ཞིག་གི་རེད་ཡོད་རེད། སློབ་གསོ་ངོ་མ་གཏོང་བ་སྒེར་ནས་སྐད་ཆ་བཤད་མི་སུ་གཅིག་ཡོད་མ་རེད། དྲ་ཐོག་ལ་གཙང་རྒྱལ་ཀི་རིང་ལེ་རེད། ད་ཁྱོད་ཅི་ཞིག་མ་ཅི་ཞིག་རེད་དེ་གི་ཟེར། རང་རང་མཁས་པ་རེད་ལ་ཡ། གཉིད་རྡོ་ཅི་ཞིག་རེད་དེ་གི། ཁ་ཅི་ཞིག་རེད་དེ་གི། གོ་ཟས་ཅི་ཞིག་རེད་དེ་གི་ཟེར་དེ་འདྲ་གི་སློབ་གསོ་གཏོང་སྲིད་ཡོད་མ་རེད། སྒེར་ནས་ངོ་མ་ཅན་གི་སེམས་ཁ་བློ་ཁ་ཞིག་སུ་གཅིག་གིས་བྱེད་སྲིད་ཡོད་མ་རེད། དྲ་ཐོག་ལ་གཙང་རྒྱལ་སྲིད་ཡོད་རེད། དྲ་ཡང་མོ་བཙལ་མི་ཅིག་བོད་ལ་ངོ་མ་ཕན་ཐོགས་མི་ཅིག་ནད་པ་ལ་ཕན་ཐོགས་ན་ཆོག་ཏུ་བོད་ལ་ཕན་ཐོགས་མི་དྲ་བཙལ་མི་ཅིག་ཡོད་ཁ་ཅིག་དང་། དེ་འདྲ་གི་བསྒྱུར་བཅོས་གཏོང་སྲིད་ཡོད་མ་རེད། ཚང་མ་དེ་ཡི་གེ་དྲ་ཐོག་ལ་བསྐུར་སྲིད་ཡོད་རེད་པ། མགོ་པ་ཡོད་རེད་ཡོད་མ་རེད། ཁ་བྱང་ཡོད་རེད་ཡོད་མ་རེད། ཚང་མ་དེ་འདི་དོ་ད་ཟེར་མགོ་པ་རྒྱལ་མི་ཚང་མ་དེ་མཁས་པ་དོ་ད་རེད། ངོ་མ་ཡིན་གོ། མ་རེད་མ་རེད། ང་ཚོ་ལ་ད་ཁྱོད་འདྲ་ཅིག་ན་ཁྱོད་མཁས་པ་ཅིག་རེད། ཁྱོད་ཀྱི་ང་ལ་དཔེ་ཆ་ཅིག་དང་ཁྱེད་གཉིས་དེ་རིང་རྩོད་ལེན་བྱེད་ཟེར་རེད། ཁྱོད་ཁོ་ལ་ཅི་ལྟ་ཟིན་གི་ཟེར་ན་ཁོ་གི་ལྟ་ས་ནས་སྙན་ཅིག་བཤད་དེ་ཧང་ཆི་ཐག་པ་ཐག་མཛད་གོ། ད་ཁོ་རེད། ད་ཁྱོད་དེ་ཅི་ཟེར་ལེ་རེད། དེ་བོད་སྐད་རེད་དོ་ཡིག་སྐད་རེད་ཟེར། ཁྱོད་དེ་འདྲ་བྱས་ན་དེ་དགག་པ་བརྒྱབ་པ་ཨ་རེད་ཟེར། དགག་པ་བརྒྱབ་པ་རེད་ཟེར། ད་དེ་རེད། ཨ་རེད་གྲོགས་པོ་རྣམ་པ། འདི་རེད་ཡ། གཙོ་བོ་ནང་གི་གཙོ་བོ། མ་རེད། ཁོ་གི་བོད་ལྭ་མ་འདི་ས་ཞིག་རྒྱང་བ། ངས་ཅི་ཟེར་ཡ། ཨ་ལེ་གོ། བོད་ལྭ་གན་ཟེར་དེ་ཨ་ལེ་མ་རེད་མ་རེད་མ་རེད། ངས་ས་ཞིག་རྒྱང་བ། ཁོ་གི་འབྲོག་སྐད་ཟེར་ས་དེ་ཁྱོད་ཀྱི་རིག་ཡོད་རེད། དེ་ཅི་རེད་ཟེར་ན། སྡེ་བའི་སྙན་དེ་རིག་སྲིད་ཡོད་རེད་མི་འདུག་སྡེ་བའི་ཡག་དེ་རིག་སྲིད་ཨེ་ཡོད་རེད། ཡོད་སྲིད་ཡོད་མ་རེད། མ་རེད། ངས་ད་དུང་ས་ཞིག་རྒྱང་ཡོང་ཨ། དེ་རེད། ད་ལྟ་གཉིས་པ་ནི་ང་མཁས་པ་མ་རེད། ང་རང་མཁས་པ་ཡིན་བསམ་གི་མེད། ཡོད། ཡིན་ན་ང་ཚོ་བོད་རང་གི་རིག་གནས་དང་སྤྱི་ཚོགས་དང་ལྷག་པར་དུ་ཅིག་ང་ཚོ་ཅིག་ མི་མང་བོ་ཅིག་ག་རེ་ཟེར་ན། དྲ་གྲགས་པ་དེ་ཚོ་གི་སྤྱི་ཚོགས་ལ་ཞབས་ཕྱི་ཐེབས་ཀྱི་ཡོད་པ་མངོན་སུམ་རེད། ཡ་ཡ་ཡ། དངོས་གནས་རེད། རེད། དཔེ་བྱ་བ་ཡིན་ན་སྔ་མ་ཡིན་ན་ང་རང་ཚོ། ཅིག་བུ་མོ་དེ་ཚོ་ཡོད་པ་ཡིན་ན་ཅིག་སོ་སོ་གི་གཟུགས་པོ་དམར་རེ་སྟོན་དགོས་པ་ཡིན་ན་ཧ་ཅང་གི་ཁག་པོ་རེད། སྐེ་ལ་གྲི་བྱས་ན་སྟོན་གི་མེད་ཟེར་བ་རེད། ཡོ་ཡོ། ཁ་སང་དེ་རིང་དེ་འདྲའི་མང་པོ་སྟོན་སྟོན་ཉེ་གི། ཁ་སང་དེ་རིང་དམར་རེ་ག་སྤེལ་དགོས་ན་འཛེམ་དོགས་གང་ཞིག་མེད་པ། དེ་འདྲ་བྱེད་ཀྱི་འདུག་ཡོ། དེ་ཤན་ཤུགས་དེ་གང་ནས་ཡོང་པ་རེད། དྲ་གྲགས་ཀྱི་བསྐྲུན་པ་རེད་ཟེར་དགོས་འདུག་ཁྱོད་རང་གི་ཡ་ལྷ་མ་བསྐྲུན་འདྲེ་མ་བསྐྲུན་ཁྱོད་རང་ལུས་པོ་དམར་རྗེན་འཁོར་བ་ལ་འཛེམ་དོགས་མེད་པ་ག་བ་ཆགས་སོང་ཟེར་ན། དྲ་གྲགས་གཅིག་གཅིག་མ་གི་དེ་བཟོ་གི་འདུག་གཉིས་གཉིས་མ་གི་དེ་བཟོ་གི་འདུག་མི་བརྒྱ་སྟོང་ཁྲི་འབུམ་ཡོད་ས་ནས་འཛམ་གླིང་དྲ་རྒྱ་ག་ལ་བཟོ་གི་འདུག་བ། ངས་བཟོ་མ་ཆོག་ག་ག་རེ་རེད་ཟེར་བ་ཡིན་ན་སྤུ་གུ་ཡང་དེ་འདྲ་ཟེར་གི་འདུག་ཨ། དེ་ང་ཚོ་འགན་ལེན་དགོས་གི་འདུག་ང་རང་ཚོ་བོད་མི་རིགས་ཟེར་བ་དེ་རྩ་བའི་སྲོག་ཤིང་དེ་ག་རེ་རེད། ངོ་ཚ་ཡོད་པ་ཁྲེལ་ཡོད་པ། ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་འདི་དེ་ངེས་པར་ན་རེད། རེད་རེད། དེ་ཡིན་དགོས་ན། ད་ང་རང་ཚོ་བོད་ཀྱི་ཅིག་ལྷག་བསམ་པ་ཟེར་དགོས་ན་ཤེས་ཡོན་པ་ཟེར་དགོས་ན་ཁོང་རྣམ་པ་ཚོ་བོད་ཀྱི་རིག་གནས་དང་བོད་ཀྱི་སྲོལ་རྒྱུན་གྱི་དང་བསམ་བློ་འདི་ལ་ཤན་ཤུགས་བཙོག་པ་རེ་མ་ཞུགས་ན་བསམ་པ་གི་རེ་བ་ཡོད་རེད། དམིགས་ཡུལ་དེ་ཡོད་རེད། རེད། ཡིན་ན་ཡང་ཐུབ་རྣམས་སྡིག་པ་ཆུས་མི་འཁྲུ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་བ་ནང་བཞིན་གྱི་མི་རེ་རེ་ས་མ་རེ་འོང་ནས་རང་མ་རེད་མ་ཕི་ཀུ་ཅི་ཀུ་ཅི་ཟེར་ཡ་འདྲ་བོ་དང་དེ་འདྲ་ཟེར་ཡ་རག་གི་མ་རེད། རེད། ཁོ་རང་རྩོམ་འབྲི་དགོས་ན་སྒྲ་པར་དགོས་ན་བརྙན་བཞག་དགོས་ན། མགོ་པར་ཡོད་ན་འདྲ་མགོ་པར་མེད་ན་འདྲ་ཁོ་བཤད་ཡ་དེ་གནས་ལུགས་འདུག་དང་མི་འདུག་རྒྱུ་མཚན་འདུག་དང་མི་འདུག་དེ་ལྟ་རེད་མ་གཏོགས། ངེས་པར་ན་ཁོ་གདོང་སྟོན་མ་རེད། གདོང་སྟོན་གྱི། ཁྱོད་རང་སང་ང་མགོ་པར་འདི་ཡིན་ས་གནས་འདི་ཡིན་ཟེར་དེ་ངོ་སྤྲོད་རྒྱག་གལ་ཆེན་པོ་མ་རེད། ཁས་ལེན་ལེ་མ། མགོ་པར་མེད་ཀྱི་དང་གཅིག་ཞེ་མི་མེད་ཀྱི་དང་གཉིས། ཁ་བྱང་མེད་ཀྱི་དེ་སུ་གཉིས་ནག་གི་ལས་ཀ་ལས་ཀྱི་རེད། ཐོབ་ཐང་སྤང་ཡུལ་དང་གཅིག་པ་རེད། རེད། ཁྱོད་སྐད་ཆ་དེ་འདྲ་བཤད་རྒྱུ་གི་རིག་གནས་ཡོད། ཁྱོད་དེ་འདྲ་སྐད་ཆ་བཤད་རྒྱུ་གི་རྒྱབ་ལྗོངས་ཡོད་ན་ཁྱོད་གི་པར་བཞག་གི་རེད། བརྙན་བཞག་གི་རེད། ང་ག་ནས་ག་ནས་ཡིན། ང་སློབ་གྲྭ་དེ་ནས་མཐར་ཕྱིན་ཟིན་ཡིན། ང་མཁས་པ་ཡིན། ངས་བོད་ལ་ཕན་བདེ་ཐོགས་ཡོད་རེད་ཟེར་དེ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཟེར། རེད། ད་ཨ་སུ་མཁས་པ་མང་པོ་ཅིག་གི་དྲ་རྩེ་རེད། དྲ་རྩེ་བཙོང་རྒྱུ་རེད། མགོ་པར་ཡོད་རེད་ཡོད་མ་རེད། སྤྱིར་ཅི་ཡོད་མ་རེད། ཁ་བྱང་ཡོད་མ་རེད། སྤྱིར་ཅི་ཡོད་མ་རེད། ག་ན་ཡིན་ན་འགྲོ་དྲ་རྩེ་མི་ནང་གི་བརྙན་ཉུས་སུ་ཡོད་རེད། མི་འདི་སེམས་དེ་ཟེར་ན་མི་འདི་ལ་བཙོང་རྒྱུ། ཡིན་འདི་སེམས་དེ་ཟེར་ན་ཡིན་འདི་ལ་བཙོང་རྒྱུ། ང་ཚོ་དཔེ་ཆ་ཅིག་རྡོ་རི་ཁ་ཚུ་ལ་སང་གི་རྒྱུ་དེ། དྲ་རྩེ་མི་ནང་རྩེ་ཨེ་གི། ཨོ་ཚེ་རིང་མགོ་ལ་ཡོད་ཚང་མ་རྩེ་དེ་གི་ལ་ཡ། མཁས་པ་ནང་ག་ལ་ཡོད་ལ་ཡ། ཁྱི་ནང་བསྡད་བསྡད་ལ་འོང་ག་འདི་ལ་བརྙན་ཅིག་རྩ་དགོས་འདུག་ཟེར་ཡོད་མ་རེད་ཟེར། ང་ཚོ་དྲ་རྩེ་མི་ནང་གི་བོད་ལ་ཕན་ར་ཐོགས་སུ་ཡོད་དེ་བོད་ས་ནས་དཔལ་འབྱོར་ཡོང་རྩ་སུ་ཡོད་ཟེར། དེ་ནས་ང་ཚོ་བོད་ཀྱི་མཁས་པ་མང་པོ་ཅིག་གིས་ཅི་བྱེད་ཟེར་རེད་ཟེར་ན། ད་ཡིན་འདི་གི་བརྙན་ཉུང་མི་འདི་གི་བརྙན་ཉུང་། འོ་ཡ་ཡིན་འདི་གི་ཅི་ཅི་བྱེད་གང་གི་མ་འདི་གི་ཅི་ཅི་བྱེད་གང་གི་ཟེར། ད་ཁོང་ཚོ་ལ་རིག་གནས་ཡོད་རེད་པ། འདི་ནག་མོ་ཅིག་ཡིན་ན་ཨོ་གཟུགས་ཐུང་ཐུང་ལ་ད་ཅི་ཅི་ལི་ལི་ལ་དཔེ་ལྟ་བ། ཞྭ་ལ་དཔེ་ལྟ་བ། དེ་འདྲ་གི་གཙང་ཏག་ཏག་ཅིག་བསྡད་བསྡད་ཡོད་རེད་མི་ཚོ། མཁས་པ་ཚང་མ་དེ་འདི་ང་ཚོ་རི་ཁ་ཟི་ལ་སང་གི་རྒྱུད་དུ་རྩེ་ཨེ་གི་རྩེ་མི་གི་པ། ཝང་ཧོང་ད་ང་ཚོ་དྲ་རྩེ་མི་ཚང་མ་རྩེ་བསྡད་ཡོད་རེད། དེ་ནི་ང་ཚོ་མཁས་པ་ནང་གི་འདི་ཅི་བྱེད་ཟེར་རེད། ད་ཕ་ཁྱི་ནང་འགྲོ་ཡིན་དེ་ལ་བཙོང་རྒྱུ་མི་འདི་ལ་བཙོང་རྒྱུ། མགོ་པར་ཡོད་རེད་ཡོད་མ་རེད། ཁོང་ཚོ་མཁས་པ་རེད་ཟེར་ན་ཡི་གེ་ཡོད་མ་རེད། སྦྱིན་བདག་རེད་ཟེར་ན་སྒོར་མོ་ཡོད་ལེ་མ་རེད། དྲ་རྩེ་མི་རེད་ཟེར་ན་ཞེ་མི་ཡོད་ལེ་མ་རེད། ད་དེ་ཅི་རེད། དེ་ངོ་མ་ཡིན་གོ། རེད་རེད། ང་ཚོ་ཕན་བཏགས་ན། དེ་ནས་ད་ལྟ་ཁྱོད་རང་གིས་དེ་གསུངས་སོང་བ། རེད་དེ་རེད། དྲ་ནང་ལ་དཔེ་བཞག་ན་བཤད་རྒྱུ་ཟེར་དགོས་རེད་བ། ད་བསྟོད་པ་བརྒྱབ་ན་འདྲ་དགག་པ་བརྒྱབ་ན་འདྲ། གང་ལྟར་ཁོས་བཤད་རྒྱུ་བྱས་ཡ་དེ་སྤྱི་ཚོགས་དང་ཁ་ཐག་ག་འདྲ་འདུག་དེ་ལྟ་ག་གལ་ཆེན་པོ་རེད། དཔེ་བཞག་པ་ཡིན་ན་ང་རང་ཚོ་དཔེ་ཆ་ནང་ནས་དཔེ་ཆ་གསུམ་དེ་བསླབ་བྱ་གི་ཚུལ་ནང་དོན་ཕུན་སུམ་ཚོགས་པ་ཡོད་ངེས། རྩོམ་པ་པོ་ཧ་གང་གིས་མ་གོ་ངེས་ཧ་ཅང་བོད་ཀྱི་རིག་གཞུང་ནང་མང་པོ་ཡོད་རེད། རྩོམ་པ་པོ་སེམས་ཡང་ཧ་མ་གོ་ངེས། ཡོད་རེད་དེ། དེ་ནང་ལ་བསླབ་བྱ་དེ་ཚོ་སོ་སོ་སེམས་ལ་ཕན་པོ། སྤྱི་ཚོགས་ལ་ཁ་ཐག་ཉེ་པོ། དེ་ཡིན་ན་དང་ལེན་བྱེད་ཆོག་གི་རེད། ཡོད་ཡོད། དཔེ་བཞག་པ་ཡིན་ན་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་གི་རེད། གང་ཟག་སྡུག་ཅག་ཅིག་ཡིན་ན་བུ་ཡིན་ན་བུ་མོ་ཡིན་ན་སྨྱོན་པ་ཡིན་ན་ཁྱད་པར་གང་ཡོད་མ་རེད། ཁོ་བཤད་ཡ་དེ་སྤྱི་ཚོགས་ལ་འགན་འཁྲི་ཨེ་འདུག་སྤྱི་ཚོགས་ལ་ལྷག་བསམ་ག་འདྲ་འདུག་སྤྱི་ཚོགས་དང་འབྲེལ་བ་ག་འདྲ་འདུག་གལ་སྲིད་ང་རང་དྲ་རྩེ་བ་ཅིག་ཁྱོད་རང་གི་དྲ་འདི་རྩེ་དགོས་རེད་འདི་རྩེ་གི་མ་རེད་ཟེར་བ་དེ་ང་རང་ལ་དེ་སྤང་བླང་གི་དེ་ཚུར་བླངས་པ་ཡིན་ན་ཕན་ཐོགས་ག་འདྲ་ཅིག་འདུག་དེ་ལྟ་དགོས་དེ་གལ་ཆེན་པོ་རེད། མ་གཏོགས་ད་མི་ག་ནས་བསྡད་ས་ཡོད་ཁྱོད་ག་བ་འདུག་ང་གཉིས་གདོང་དང་གདོང་སོང་ཟེར་བ་དེ་ང་ཚོ་མཐུན་སྒྲིལ་མེད་པ་གི་སྐད་ཆ་རེད། དེ་རེ་བ་ཡོད་མ་རེད། དེ་སུ་ཞིག་གི་རེ་བ་ཡོད་མ་རེད། རེ་བ་ག་རེ་ཡོད་རེད་ཟེར་ན། ཚང་མ་གི་ཅིག་མཐུན་སྒྲིལ་གཅིག་གི་སྒང་ནས་རིག་གནས་ཡིན་ན་འདྲ་ལྟ་བ་ཡིན་ན་འདྲ་ཀུན་སྤྱོད་ཡིན་ན་འདྲ་གཅིག་གིས་གཅིག་ལ་མ་འགྲིག་པ་ཟེར་བ་དེ་ལ་ཁྱོད་ལ་རྒྱབ་སྐྱོར་རྒྱག་གི་རེ་སྐུལ་རྒྱག་དགོས་རེད། ཁྱོད་སྡུག་པོ་ཅིག་འདུག་དེ་སྡུག་རུ་བཏང་ཟེར་གི་མ་རེད། དཔེ་ཆ་ཨ་ལེ་གོ། ང་ད་ལྟ་ཨ་ལེ་གོ། ངས་ཁས་ལེན་སྲིད་ཡོད་མ་རེད། ང་ཚོ་མང་པོ་ཅིག་གི་རྒྱབ་སྐྱོར་ག་འདྲ་བྱེད་སྲིད་ཡོད་རེད་ཟེར་ན། ད་དཔེ་འདྲ་ཁོ་ཅིག་ཏུ་ཁོ་ངའི་སློབ་མ་ཡིན་ཁོ་ཅིག་ངས་ཁོ་རྒྱབ་སྐྱོར་གཏོང་ན་སྒེར་ནས་རྒྱབ་སྐྱོར་གཏོང་ཆོག་རེད་ལ་ཡ། ཁྱོད་ང་གཉིས་སྒེར་མ་ཡིན་དེ་ཁྱོད་དེ་འདྲ་མ་བྱེད་ལོ་སི་མི་འགི་ཨ་འདི་མ་རེད་ལོ་སི་མི་འགི་ཟེར། གོ་བརྡ་སྤྲད་ཆོག་རེད་པ། རེད་རེད་རེད། ང་གཉིས་ལ་དེ་འདྲ་གི་ཁོར་ཡུག་བཙལ་གྱི་རེད། དེ་འདྲ་ཟེར་རྒྱབ་སྐྱོར་གཏོང་མ་རེད། མྱི་མང་ནང་ནས་ཁོ་རེ་ཁྱོད་ཀྱི་དེ་རིགས་ཅིག་རེད་མི་འགི་ཟེར་མྱི་མང་པོ་ནང་ནས་བྱེད་སྲིད་ཡོད་རེད། རེད་རེད། རྒྱབ་སྐྱོར་མང་པོ་ཅིག་ཁོ་ལ་དེ་སྙན་དེ་ཡོད་སྲིད་རིག་སྲིད་ཡོད་མ་རེད། རེད་རེད། ཁྱེད་ཚོ་གི་ཡོད་ཤེས་ཡོང་དུ་ད་གཟོད་རིག་སྲིད་ཡོད་རེད། དེ་འདྲ་གི་རྒྱབ་སྐྱོར་གཏོང་དང་དྲ་ཐོག་ལ་སྐད་ཆ་དེ་ ཡང་ཁོ་རུ་ཡང་ཨ་འགྲོ་མཚན་ཉིད་དུ་ཡང་ཨ་འགྲོ་ན་སོང་དེ་དགག་པ་ཅིག་སོང་། རེད་རེད་རེད། ཨ་ཡ་ཁྱོད་ངོ་མ་དགག་པ་ཅིག་ངོ་མ་ཁྱོད་དེ་ལ་ཕན་ཐོགས་སོང་ན་ཁྱོད་སྒེར་ནས་སྐད་ཆ་བཤད་ན་ཆོག་རེད་པ། རེད། སྒེར་ནས་སྐད་ཆ་བཤད་ལས་མ་གཙང་རྗེས་རིང་ནས་ར་གོང་གི། དཔེ་བཞག་པ་ཡིན་ན་འདི་འདྲ་རེད་བསམ་གི་འདུག་ང་ཚོ་དེ་སྐྱོན་བརྗོད་བྱེད་ཡ་དེ། དཔེ་བཞག་པ་ཡིན་ན་མི་ཞ་ར་ཞིག་མ་ཡིན་ན་ང་ཚོ་ཞ་ར་ཟེར་ན་ཁོ་ཞ་ར་ཆགས་གི་མ་རེད། ཁོ་རྣམ་པ་ཀུན་ཏུ་མིག་དེ་ཡོད་རེད། གལ་སྲིད་ཁོ་ཞ་ར་ཅིག་ཡིན་ན་ཁོ་ཞ་ར་རེད་ལབ་པ་ཡིན་ན་སྐད་ཆ་དྲང་པོ་རེད། ཁོ་ཁོང་ཁྲོ་ཟ་གི་ཡོད་མ་རེད། དྲ་ཚོང་རྒྱག་མཁན་ཅིག་ན་ཁྱོད་རང་ཁྲམ་པ་ལས་ཀ་ཅིག་ཅ་ལག་རྫུན་མ་བཙོང་གི་ན་ཁྱོད་རྫུན་མ་བཙོང་བཞག་འདུག་ཟེར་བ་ཡིན་ན་ཁོ་སྐད་ཆ་དྲང་པོ་རེད། ཚིག་པ་ཟ་གང་ཡོད་མ་རེད། དེ་རེད་དེ་རེད། ཁྱོད་གལ་སྲིད་ཅ་ལག་དངོས་གནས་ཅིག་བཙོང་གི་ཡོད། དྲང་གཞག་བདེན་པ་བདེན་དྲང་གི་ལས་ཀ་ལས་ཀྱི་ཡོད་ན་ཁོ་མི་གཅིག་གིས་ཁྱོད་རང་རྫུན་མ་རེད་ཟེར་ན་དེ་ཟེར་ས་འགྲོ་གི་མ་རེད། ཟེར་ས་འགྲོ་གི་མ་རེད། ཁོ་བདེན་པ་དེ་གང་ཡིན་ན་ཁོ་ཅ་ལག་ཁོ་རང་གི་ར་སྤྲོད་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། དཔེ་ད་ག་རེད། ང་ཁོ་རང་ལ་ད་ལྟ་གི་སྐད་ཆ་དེ་དམའ་འབེབས་མེད། མཐོང་ཆུང་གང་ཅིག་མ་ཡིན། ཡོད་ཡོད་ཡོད། དེ་མ་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་རེད། ཁོ་རང་ངས་དེ་རང་ཟེར་ན་མ་གཏོགས་ཁོ་རང་གི་ཕྱི་ད་པ་ད་ཟེར་མཁན་དེ་བོད་སྐད་ཡིན་མ་ཧ་གོ་གི་མ་རེད། རྒྱ་སྐད་གང་ལྟར་ང་རང་གི་ཁ་ནས་ལབ་བཞག་ཡོད་པའི་ཨ་ཕ་ཨ་མ་ཟེར་བ་དང་མཉམ་དུ་ཐོན་བཞག་པའི་བརྡ་དེ་ཡིན་བསམ་གི་རེད། དེ་རེད་དེ་རེད། དེ་རང་ངས་དེ་དྲན་སྐུལ་བཏང་སྟེ་མ་འོངས་པ་ལ་ཁྱོད་རང་གི་མི་ཚེ་འཚོ་བའི་ནང་ལ་རང་གི་སྐད་ཆ་ལ་ཞིབ་འཇུག་བྱེད་ཡ་དག་ཐེར་བྱེད་ཡ་གི་ཤན་ཤུགས་ཀྱིས་སྤྲད་པ་རེད་བསམ་གི་ཡོད། ང་ཚོ་མི་མང་པོ་ཞིག་དེ་དྲན་གི་ཡོད་རེད། ད་གཙོ་བོ་འདི་རེད་མོ། ངས་ཞུ་བྱ་མོ། ང་འདྲ་ཟིན་འདི་ཆི་ཟིག་རུང་གི་བོད་ལྭ་རྒྱབ་པ་གོན་འདུག་གོ་གི་རེད། རེད་རེད་རེད། ཕྲེང་བ་སྐེ་ལ་འགོས་འདུག་གོ་གི་རེད་ལ། རེད་རེད་རེད། དེ་གི་ད་གཙོ་བོ་ནང་གི་གཙོ་བོ་ཡང་ཅིག་སྐད་ཆ་བཤད་སྟངས་གི་སྟེང་ནས་ཡང་ཅིག་ཐ་སྙད་རེད་དེ་མོ་རེད། ཡང་ཅིག་ད་ལྟ་བཤད་རྒྱུ་རིག་གནས་གི་རྒྱབ་ལྗོངས་རེད་དེ་མོ་དེ་ཅང་ངོ་ནི་མ་རེད། ཡང་ཅིག་བརྡ་སྐད་ཟེར་ན་ཆོག་གི། རང་རང་གི་རྩིབ་གི་ཁ་སྐད་ཟེར་ན་ཆོག་གི། བཟང་དང་འགྲིག་ན་བཟང་། ངན་དང་འགྲིག་ན་ངན་ནི་རེད། རེད་རེད་རེད། དེ་གི་ད་ངོ་མས་གི་ཅིག་བཤད་ཉེས་རྫོགས་ཉེས་རེད། ཡིན་སོང་སོང་ན་ད་དགོངས་དག་ཟེར་བཞིན་དུ་རྒྱུ་དེ་ཡིན། ད་མཇུག་མཐར་ཁྱོད་འདྲ་འདྲ་ཟིན་འདི་ར། རེད་རེད། ཕྱིར་གི་ཕྱི་ལ་ཁ་ནས་ད་ཁྱོད་ང་འདི་མོ་ཟིག་གི་ལ་ཁ་བློ་ས་རྣོ་བཀའ་དྲིན་ཆེ། རེད་རེད་རེད། ད་གི་ད་ང་འདྲ་ཟིན་ན་ར་འདི་ནས་གཉིས་ཀ་ཡོད་རྒྱུ་ས་ཕྱོགས་གཅིག་ག་ཡོད་ནི་རེད་རེད། རེད་རེད་རེད། ས་སྤུས་ལྡན་འདྲ་ཟིན་ན་བཀྲུ་རྒྱུ་ར་ཙི་ག་ཟིག་བཀྲུ་གི། རེད་རེད་རེད། ཡིན་ན་ར་རང་རང་གི་རྒྱབ་གི་བོད་ལྭ་འདི་འདྲ་ཟིན་ན་དེ་རིང་དར་ང་ཅང་བོར་མ་མྱོང་། དར་ང་ཡིན་ན་ར་དེ་རིང་གང་སོང་ན་ར་གོང་གི་བསྡད་ནོ་དེ་མོ་ཟིན། རེད་རེད། ད་གི་ད་ཁྱོད་ཕྱིར་གི་ཅི་ནོ་ཡ་མཚན་ཟིག་རེད། ད་བོད་ལྭ་དང་གཙོ་བོ་ཆུ་གཅིག་གོན་ན་ཐོང་རེད། ད་ད་འགྲིག་འདུག་གི་རེད། རེད་རེད་རེད། ཡ་ཕོ། དངོས་རེད། ཅི་བྱས་ན་ང་ཚོ་བོད་ལྭ་གོན་གྱི་ཁྱོད་རང་གི་དེ་དགེ་མཚན་རེད་བསམ་གི་ཡོད། ང་སྔ་མ་ཡང་མང་པོ་བཤད་མྱོང་ཡོད་རེད་བ། སྤྱིར་བཏང་གི་བོད་ལྭ་འདི་ང་རང་འགན་འཁྲི་ཡིན་པའི་ཅིག་ལྟ་བ་ཡོད་དགོས་རེད་མ་གཏོགས། མི་ཞིག་གི་ཡང་ཁོ་ལ་ལྟ་སྟངས་ཡག་པོ་ཡོད་ཡ་འདྲ་བོ་དང་ཅིག་ངས་ངའི་རྣམ་པ་ནས་ཟེར་བ་ཡིན། མ་འོངས་པ་ལ་ང་རང་ཚོ་བོད་གོས་འདི་བཤམས་སྟོན་ཁང་ན་ཡོད་པ་ཆགས་མི་འདུག་ཁོ་རང་གི་འགྱུར་བ་ཕྱིན་གྱི། དཔེ་དེ་དུས་འདྲ་བོ་ཡིན་ན་ང་ཚོ་བསམ་གཞིག་བཏང་དགོས་ཀྱི་རེད་ཟེར། ཁོ་རང་གི་དེ་ཡག་པོ་རེད་བསམ་གི་ཡོད། བོད་ལྭ་གོན་ང་ཚོ་ཅིག་ཡིན་ན་ཡང་ད་དུང་ཁྱོད་རང་གི་བོད་གོས་གཙང་མ་འདི་རིགས་ཀྱི་ཁྱོད་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ན་ཡག་པའི་སྒང་ལ་རྒྱན་རེད། རེད་བ། དེ་དངོས་གནས་རེད། མ་གཏོགས་ང་ཚོ་ཁྱོད་རང་གི་སྐྱོན་གང་ག་བཙལ་གྱི་སྐྱོན་ག་འདྲ་ཡིན་འདུག་ད་ནི་གང་ཟག་ཕལ་བ་རེད། སྐྱོན་མེད་ས་ཅིག་ཡོད་མ་རེད་ཟེར་ན། རེད་རེད་རེད། ཡིན་ན་ཡང་ཁ་སང་དེ་རིང་ང་ཚོ་ཡོད་རེད་ཨ། རྒན་ཡོལ་པ་ཡིན་ན་འདྲ། ང་ཡིན་ན་ད་ང་ཐད་གཏོང་ལ་མཚམས་མཚམས་ཡོང་གི་རེད། རེད་རེད། རེ་བ་ཆེ་ཤོས་ག་རེ་རེད། འཚོ་བའི་ཆ་རྐྱེན་སྒང་ལ་ཆེན་པོ་དེ་འདྲ་རེད་དེ། ང་ཚོང་རྒྱག་པ་གནས་སྐབས་བསམ་བློ་མེད། གཙོ་བོ་དེ་གནད་འགག་ད་ལྟ་སྐབས་ཐོག་གི་གནད་འགག་ཅིག་འདུག་ཨ། སྤྱི་ཚོགས་དང་ང་ཚོ་ད་ལྟ་གི་རིག་གཞུང་གི་གནད་འགག་རྒྱལ་ཁམས་ཀྱི་ཡིན་ན་ང་ཚོ་རྒྱབ་སྐྱོར་ག་འདྲ་གྱི་འདུག་དེ་སྒང་ལ་གནད་འགག་དེ་ང་ཚོ་བསམ་ཤེས་དང་འབོད་སྐུལ་བཏང་གི་ཡོད་རེད། ཡང་སུ་གཅིག་ཁྲིམས་འགལ་གྱི་ལས་ཀ་འདྲ་བོ་དང་མི་ལ་སྐྱོན་བརྗོད་བྱེད་ལས་ཀ་དེ་གང་ཡང་མ་རེད། ཡོ་ཡོ་ཡོ། ཁྲིམས་མཐུན་གྱི་ལས་ཀ་ཡིན་པའི་སྒང་ནས་ང་ཚོ་འདུ་ཤེས་གསར་བ་ཅིག་ང་ཚོ་ངེས་པར་ན་རག་དགོས་པ་ད་འབོད་སྐུལ་ཅིག་ཡོད་རེད། དེ་ཚང་མ་ཧ་གོ་དགོས་ཀྱི་རེད་བ། ད་ཁོང་འདྲ་བོ་ཡིན་ན་ཀྱང་དྲ་རྩེ་མཁན་ཅིག་རེད། ཉིན་ཡང་ཁོ་རང་གི་ལྟ་བ་ཡང་གང་ལ་གང་ཅིག་ཡག་པོ་ཡོང་གི་རེད། དཔེ་སྔོན་མ་ཡིན་ན་ང་ཚོ་སྒྲུང་ལ་སྦྱིན་ཡོད་རེད་བ། ཁོ་དངོས་གནས། ང་འདྲ་ཅིག་ན་རིག་གནས་ཀྱི་རྒྱབ་ལྗོངས་ཡོད་མ་རེད། ང་རུ་སང་ཙི་བསམ་རྒྱུ་བཤད་འཇོག་ནི་རེད། བསམ་བློ་དེ་རང་གི་ཁོ་ཤར་ནོ་ཐུར་ལྷབ་ཐུབ་དགོས་རེད་རེད། ཁྱོད་དུ་བདེན་པ་ཡོད་ན་ཆོག་གི། གནས་ལུགས་ཡོད་ན་ཆོག་གི། གནས་ལུགས་མེད་ན་ཆོག་གི། རང་གི་སྐད་ཆ་དྲང་པོ་དྲང་རྐྱང་ལབ་བྱས་ན་ཏག་ཏག་རེད། དེ་རེད། ང་འདྲ་ཅིག་ན་དགའ་སྟངས་འདི་འདྲ་ཅིག་གི་སྟེང་ནས་བཤད་ན། ངས་སྐད་ཆ་སྤྱིར་བཏང་གི་བུད་མེད་ཅིག་གི་འདྲ་ཟིག་སྐད་ཆ་བཤད། བུ་ཐོག་ཐོག་གི་མཉམ་ལ་སྐད་ཆ་བཤད་གི་ན་ལ་ལ་སྐྲག་གི་རེད། ལ་ལ་འདའ་གི་རེད། དེ་ང་འདྲ་ཅིག་ན་ང་རུ་གི་ཤོག་བཤད་ཟིན་མེད། རྫུན་ལབ་ཟིན་མེད། ང་རུ་བསམ་བློ་ཕར་བཤད་དགོས་ན་དེ་དེ་རེད། དགའ་མི་རྒྱ་དང་མི་དགའ་མི་དང་འདི་ནང་ནས་ལ་ལ་གི་ངན་པ་ཟེར་ཚུལ་རེད། ལ་ལ་གི་ཡག་མོ་ཟེར་ཚུལ་རེད། དེ་བུད་མེད་ཅིག་ལ་འདི་འདྲ་གི་ཧོབ་པ་ཡོད་ཀྱི་དེ་ཤེས་གི་གལ་ཆེན་རེད་བསམ། དེ་རེད། དེ་དངོས་གནས་རེད། ངོ་མ་ཡིན་བསམ། རེད་རེད་རེད། དེ་སྤྱིར་བཏང་གི་ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ནང་ནས། བུ་མོ་གཅིག་ན་བུ་མོ་དེ་ཚོ་གི་སྒྲུབ་ངེས་པར་དང་སྒྲུབ་དགོས་ཡ། ངེས་པར་ན་མ་སྒྲུབ་ན་ཁོ་རང་གི་སྟོང་ཆ་ཡིན་པ་གི་ལས་ཀ་མང་པོ་ཅིག་འདུག་རེད་རེད། ཁོ་རང་ཡིན་ན་དངོས་གནས་དྲང་གནས་གི་ཅིག་མིག་དཔེ་བཞག་ས། བོད་པ་གི་བུ་མོ་མང་པོ་ཅིག་གི་ད་ཁོང་འདྲ་འདྲ་གི་གཅིག་ནི་ལས་ཀ། གཉིས་ནི་སྐད་ཆ། གསུམ་ནི་འདུ་ཤེས་འདི་འདྲ་ཅིག་ཡོད་དགོས་ས་རེད་བསམ་པ་སྐུལ་མ་བཏང་ཆོག་གི་རེད། སྐུལ་མ་བཏང་ན་ཡག་པོ་རེད། ཁོ་སྣེ་ཁྲིད་ཟེར་མཁན་དེ་འདྲ་བྱེད་དགོས་གི་རེད་བ། སྣེ་ཁྲིད་ཟེར་མཁན་དེ་མི་ལ་མི་གི་སྣེ་ཁྲིད་དགོས་གི་རེད་མ་གཏོགས་མི་ལ་གཞན་དག་གི་ལྷ་འདྲེ་གི་སྣེ་ཁྲིད་གི་ཡོད་མ་རེད། ཡོད་ཡོད། དེ་ཡིན་དུས་ང་རང་ཚོ་མི་ལ་མི་གི་སྣེ་ཁྲིད་དགོས་གི་རེད། རོགས་པ་ཡིན་ན་སོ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 ་གི་སྣེ་ཁྲིད་དེ་བྱེད་ཡ་དེ་ཧ་ཅང་གི་དེ་རེད་བསམ་གི་ ཡོད། ཡོད་ཡོད། ངས་ནམ་ཡིན་ན་ཁྱེད་རང་གི་མཚམས་མཚམས་ ང་མཁས་པ་རེད། ང་སྐྱོ་སྐྱོན་བྱེད་གི་འདུག་དེ་མ་བསམ། མ་རེད། ངས་ཁ་རོག་ང་དངོས་གནས་ང་དྲང་བོ་ཡིན། ང་མཁས་པ་ཡིན་ཁྱོན་ནས་བསམ་གི་མི་འདུག་ང་རང་འབྲོག་པ་འབྲོག་རྐྱང་ཡིན། སློབ་སྦྱོང་གི་དེ་འདྲའི་གོ་སྐབས་ཆེན་པོ་རང་ཁྱོན་ནས་མེད། དེ་རེད། མིན་དེ་ང་སྤྱི་ཚོགས་ནང་ལ་བསམ་ཤེས་གཏོང་གི་ཡོད། དེ་རེད། འདི་འགྲིག་གི་འདུག་དང་མི་འདུག་ལག་ཆ་དེ་ཚོ་ང་རང་གི་གང་ལ་གང་ལེན་ཐུབ་ཀྱི་འདུག་ལྟ་གི་ཡོད། སློབ་སྦྱོང་བྱེད་ཡ་འདུག་ལྟ་གི་ཡོད། ཡོད་ཡོད། མི་སྒེར་རེ་རེ་ཐུག་དུས་ཁོ་རང་གི་སྐད་ཆ་ག་འདྲ་བྱེད་ཀྱི་འདུག་མི་ཚེ་འཚོ་བའི་བརྒྱུད་རིམ་གྱི་ཁྲོད་དུ་དེ་ལག་ཆ་དེ་ཚུར་ལེན་དགོས། དེ་རེད། མ་འགྲིག་པ་སོང་ན་དེ་འགྲིག་ཡ་མི་འདུག་བསམ་པ་དེ་སྤང་བླང་གི་ཁྱད་པར་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གི་ཡོད། དེ་རེད། ལགས་སོ་ལགས་སོ། ད་ཁྱོད་རེད། དེ་ནས་ རེད། ཟེར་ཟེར་ཁོས་ལོ་ཅི་ལིང་ལ་ཡིན་ཟེར། དངོས་གནས། ཁ་མཚར་ཡོང་ལ་ཁ་མཚར། ལོང་བ་ཆོག་དེ་ག་དེ་གཉིས་དང་ལོང་བ་ཆོག་ལ་ཟིག་ལེན་པ། རེད་རེད། ད་ཅི་ག་ཟིག་རེད་རེད། ལོ་ལེན་ཁ་ཐུར་བ། ལ། སྐད་ཆ་གསུང་ཡ་ཡོད། ང་ད་མི་ཆེ་མེད་མེད་ད་མེད་མེད། སྐད་ཆ་བཤད་རྒྱུ་ཅན་མེད་གོ་ད་སྐད་ཆ་ ཡ་དེ་ནས་ཡང་རེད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 ། ཨོ་ཡ། ལ་ཟིག་ག་ད་ད་ཉང་རྗེ་གང་ལྟར་འབྱུང་ཕྲན་གྱི་སྟེང་ནས་དང་། ཡ་ཡ། ཚེ་རིང་ཨ། ཡ་ཚེ་རིང་ལོ་རྒྱལ་པོ། འདི་ཤི་གི་ས་ར་འདི་མི་བཟོ་གོ། ང་ལ་ཚིག་གཅིག་ལྟ་གོ་ཕོ། ཨ་ནི་འདི་ནང་པན་ཚུལ་བསྒྲགས་ན་བ་རྒྱུ་རེད། སྒྲ་རྐྱང་སྒྲ་རྐྱང་བསྒྲགས་ན། སྒྲ་རྐྱང་བསྒྲགས་ན་བ་ནི་མ་རེད། བ་རྒྱུ་མ་རེད་ན་ཐད་ཀར་གི་ལས་ན་འཇོག་གོ། ཐད་ཀར་ཡིན། ཡ་རྐྱང་ཟིག་མེད། ང་ཡིན་ངས་བཟུང་ཡིན། ངས་མ་བཟུང་ན་ང་ཙི་ག་ལྟ་མི་བདེ་གི་ཡ་པོ། ད་ཙི་ག་ཀེག་གི་ཅིག་འཇོག་གོ། ད་གི་ད་ཚང་མ་ད་བཀྲ་ཤིས་བདེ་ལེགས། ད་ངས་འདི་ནས་གླུ་ཟིག་ག་ཁྱེད་རྣམ་པ་གང་ལྟར་ཤ་ཀ་ཕོ་ཡེ་པ་གི་གར་སྟེགས་འདི་ལ་ཁ་ནས་ཅིག་ངོ་ཟིག་ཤེས་ཡང་ཅིག་ངོ་གདོང་གསར་བ་ཟིག་འདི་ནང་ཤར་ཐུབ་ནོ་ར། འདི་གི་འདི་འདིར་བཞུགས་ན་ཡོད་ནོ་བོ་ཨ་ཁུ་དང་ཨ་ནེ་ཕོ་བོ་དང་ནོ་བོ་གྲོགས་པོ་གྲོགས་མོ་རང་རིགས་གཅིག་པ་གི་ཚང་མ་འདི་མདོར་ན་རྒྱབ་སྐྱོར་ཡིན་ནོ་ཚང་མ་འདི་བཀའ་དྲིན་ཟིག་ཆེ་ཟེར་རྒྱུ་དེ་མཐའ་བོ་ལོ་ཆ། ད་གི་ད་ཁྱེད་རྣམ་པ་རྟེན་འབྲེལ་གི་ཟིན་ན་ཆོག་གོ། ཤ་ཀ་བོད་ཟིན་འདི་རྟགས་རྟེན་འབྲེལ་གི་བདག་པོ་རེད་རེད། གླུ་ཟིག་གི་ད་ཅིག་མ་ཤེས་ནར་ཤི་ཁ་ཡི་ལྟ་བ་ཟིག་ལ་ཟེར་རྒྱུ་དེ་མཐའ་གོ། རྫ་རག་སམ་རྩེ་ཡ་མོ་འབྲོང་གི་ས་ཡ་འབྲོང་སྤྲེལ་ལུ་རི་འདི་ཡ་ནོར་རི་ཡ་འབྲོང་ན་ལོང་མ་ཡ་ཉིག་ཡ་རྫ་རི་ཤི་སྲུང་ངོ་རྫ་སྨུག་པོ་འབྲོང་གི་ཡ་ཁྱོད་ཕ་ས་རི། རྒྱབ་ཡ་བྱང་ཡང་དཀར་ཆུ་ནི་ཡོན་པའི་རྫི་བོ་ཆུ་ལ་ཆབ་བཟུང་ནི་ཡ་ཆུ་རྒྱང་ཚོ་ལོ་ཤིལ། ནི་རྒྱ་རྫོང་ཞེ་ཡ་འཛིན་ནི་ཁུ་ལོ་ཡིན་ནི་ཡ་བྱ་ཁུ་ལུ་ནི་ཡ་འདི་ཡ་ནོར་ཡིན་ནི་ཡ་བྱ་མོ་ཡུལ་མ་ཡ་ཡ་ཕེ་བེ་ཡ་ནི་རི་ཤི་སྲུང་ཡ་ཡ་པུ་ཡ་དབང་བཟུང་ཡོང་བའི་གླུ་བ་ཚུ་ངི་ཉ་མུར་ལྟོ་དུ་ཡོད་ལ་ཡ་ཆུ་ཆེ་ལ་ལིན་ནི། གནས་བྱིན་ཅན་མཐོ་སྒང་བླ་མའི་ཡུལ། རྗེ་བླ་མ་ཡུལ་འདི་ཡི་ནོར་ཡིན། རྗེ་གཞན་ཡུལ་མ་ཡ་བྱིན་ཡོ་རང་ཡུལ་སྲུང་ངོ་རང་ཁ་བ་ཆ་ཡ་འབོ་ཆོ་ལ་རི་ཡིན། སེམས་ཡ་པོ་པའི་ཁང་ཡང་བའི་གངས་བྲག་ཚུ་དར་དཀར་པོ་ཁ་ཡ་ཡ་དག་ཡ་ཆོ་ཆེ་ལ་ལིན། སེམས་ཡ་དཀར་པོ་ཁང་ཡང་བའི་གངས་བྲག་ཚུ་དར་དཀར་པོ་ཁ་ཡ་ཡ་དག་ཡ་ཆོ་ཆེ་ལ་ལིན། ཅིག་དང་བོ་ཟིག་ཟེར་གི་ཟིན་ན་ཡ་བཀྲ་ཤིས་བདེ་ལེགས་ལོ། ཨོ་ཡ། སྐུ་ཚེ་རིང་། ཟིག་ད་དུ་མོ་ཟེར་ལ་རེད། ཨོ་ཡ། ཡ་འོ་ལོ་ཚེ་རིང་ལོ། ཨོ་ཡ། ཐབས་ཐབས།